ད་ང་ཚོ་ནི་དོན་གྱི་དེ་མཚམས་དེ་གཟིགས་ཤོག་ཨ། ད་འདི་ནས་མར་ལུས་མི་གཙང་བར་བསྟན་པ་དངོས་དེ་རེད། ང་ཚོ་གཅིག་གིས་སོ་སོའི་བཟའ་ཟླ་ཡིན་རོགས་པ་ཡིན་ཟེར་ནས་དཔེ་ཞེ་པོ་ཅིག་གཅིག་གིས་ཆགས་ཞེན་སྐྱེས་ནས་དགའ་བོ་ཞེ་པོ་ཅིག་བྱས་བྱས་དེ་འདྲས་ཀྱི་ཞེན་པ་དམ་པོ་དེ་འདྲ་སྐྱེ་ཡག་ཟེར་མཁན་ཡོད་མ་རེད་གསུངས་པ་རེད། བཀའ་དྲིན་གྱི་ཐོག་ནས་བསམ་བློ་བཏང་ཤེས་ན་ང་ཚོ་ལ་ག་གེ་གཅིག་གི་བཀའ་དྲིན་མེད་པ། ག་གེ་གཅིག་གི་བཀའ་དྲིན་ཕངས་ཤེས་ན་སྔོན་མ་ང་ཚོ་དེ་ཐུག་མྱོང་ཁུར་ཡོད་མ་རེད། ངོ་ཡང་ཤེས་ཀྱི་ཡོད་མ་རེད། ཨ་ནི་བར་ལམ་གྱི་ཤག་ཅིག་ངོ་ཤེས་ལས་ཀྱི་རླུང་གིས་དེད་པའི་བཟོ་བྱས་བྱས་དེ་འདྲའི་ཞིག་གི་ཐོག་ནས་ངའི་བཟའ་ཟླ་ཡིན་ཤེས་ནས་ཚུར་བསྒྲིགས་པ་རེད་མ་གཏོགས་ཅིག་སྔོན་མ་ང་ཚོ་ཐུག་མྱོང་ཡོད་མ་རེད། ཐེངས་གཅིག་གི་བཀའ་དྲིན་ཡོད་མ་རེད། ད་པཱ་ལགས་ཨ་མ་ལགས་ཡིན་ན་ང་ཚོ་ཆུང་ཆུང་སྒང་ནས་བྱས་གསོས་བྱས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱིན་པ། ཨ་ནི་ཡིན་ན་ཡང་ང་ཚོ་གཅིག་དེ་འདྲས་ཅིག་ཐུག་ཡིན་པའི་ཁ་ཐུག་དེ་སླེབས་དུས་དང་ཨ་ནི་བཀའ་དྲིན་ཅན་གྱི་པཱ་ཕ་ཨ་མ་དེ་རྒྱབ་ལོགས་དེ་ཕར་བཞག་ཨ་ནི་བཀའ་དྲིན་རྒྱུན་ནས་མེད་པ་ངོ་རྩ་བ་ཉིད་ནས་མ་ཤེས་པ་ཕིང་ཀྱོག་ཀྱོག་ཅིག་གིས་ཕི་ལེགས་སོ་དང་གཏད་སོ་དང་ངོ་སོ་མེད་དེ་འཇུག་གི་དེ་འདྲས་ཀྱི་མི་གཅིག་ལ་ཡ་རྩ་ཆེན་པོ་རེ་ཞེ་པོ་ཅིག་བརྩིས་ནས་ཡོད་ཚད་ལོག་གང་ག་དེའི་དོན་དག་ལ་བློས་རེ་བཏང་བྱས་སྡོད་ཡ་རེ་ཅིག་ད་ང་ཚོ་འཁྲུལ་བྱས་སྡོད་ཡ་རེ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཕ་གི་གཅིག་དངོས་གནས་གཅིག་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་གང་ན་ག་རིང་ག་གེ་ཡོད་མ་རེད་གསུངས་པ། ཆང་ན་ཆང་རིན་ག་གེ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ད་འདི་རེད་གསུངས་པ་རེད་ད། མི་གཙང་ལས་བྱུང་མི་གཙང་སྲིན། ཆུང་ངུའང་ཁྱོད་དོན་མི་བྱེད་ན། དཔེར་ན་ང་ཚོ་མི་གཙང་བའི་དཀྱིལ་ནས་དོན་དུ་འཇོག་མི་གཙང་བའི་སྲིན་པོ་ཡོད་རེད་པ། བཙོག་པའི་དཀྱིལ་ནས་དོན་དུ་འཇོག་གི་འབུ་དེ་འདྲ་ཡོད་རེད་པ། མི་གཙང་བའི་དཀྱིལ་ནས་དོན་དུ་འཇོག་གི་སྲིན་པོ། བཙོག་པའི་དཀྱིལ་ནས་ཚུར་དོན་དུ་འཇོག་གི་འབུ་དེ་འདྲ་ཡོད་རེད་པ། དེ་འདྲས་ང་ཚོས་དཔེ་གཅིག་བཙོག་སྣང་རེ་ཅིག་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་པ། ཨ་ད་དེ་བཙོག་པ་ཞེ་པོ་ཅིག་རེད་ཟེར་ནས་སྣ་ཁུང་ཡང་བཀབ་དཔེ་གཅིག་ལག་པ་ལ་ཤོག་གུ་དེ་འདྲས་བྱས་བྱས་ཕྱགས་མ་འཁྱེར་བྱས་མར་ཕྱགས་ཡག་བཟོ་ཞིག་མ་གཏོགས་གཅིག་གིས་དེ་གཙང་མ་ཞེ་པོ་ཅིག་རེད་བསམ་བསམ་ང་ཚོའི་བསམ་བློ་ལ་རྩ་བ་ཉིད་ནས་སྐྱེ་གི་ཡོད་མ་རེད། གཙང་མ་ཞེ་པོ་ཅིག་རེད་བསམ་བསམ་མ་སྐྱེས་པའི་སྟེང་དུ་ག་རེ་ཟེར་ན་འདི་མིག་གི་མཐོང་ལམ་མེད་ནས་ཅིག་སྐྱུག་པོ་ཤོར་ཡག་བཟོ་དང་བཙོག་སྣང་དང་རེ་སྣང་ཤར་སྡོད་ཡག་བཟོ་ཞིག་མ་གཏོགས་གཅིག་གིས་ཨ་ཙི་ཙི་བསམ་བསམ་བསམ་བློ་རྩ་བ་ཉིད་ནས་འཁོར་གི་ཡོད་མ་རེད། ད་བཙོག་པའི་དཀྱིལ་ནས་དོན་དུ་འཇོག་གི་འབུ་འདི་ལ་ཡང་ང་ཚོས་བཙོག་སྣང་འདི་ག་ཚོད་ཤར་གི་འདུག་ན། ང་ཚོ་ནམ་རྒྱུན་བཤད་སྡོད་ཡག་གི་སྐྱག་འབུ་སྐྱག་འབུ་ཟེར་གཅིག་ཡོད་རེད་པ། དེ་ལ་བཙོག་སྣང་འདི་ག་ཚོད་ཤར་བསྡད་ཀྱི་འདུག་ན། བཙོག་པོ་ཁོ་རང་ལ་ད་དེ་བས་ཀྱང་བཙོག་སྣང་སྐྱེ་གི་རེད་པ། དེ་ག་ནས་བྱུང་པ་རེད། བྱུང་ས་ག་ནས་བྱུང་གི་འདུག་ཟེར་ལབ་དུས། བྱུང་ས་ང་རང་ཚོ་ལུས་ཀྱི་ནང་ནས་མར་བྱུང་བསྡད་ཀྱི་ཡོད་རེད་པ། ང་ཚོ་གཟུགས་པོ་ནང་ནས་མར་ཐོན་གྱི་ཡོད་རེད་པ། དངོས་གནས་བྱས་ན། བཙོག་པའི་དཀྱིལ་གྱི་འབུ་དེ་དང་ད་ག་ནང་བཞིན་གྱི་བཙོག་པ་དེ་ག་ནས་བྱུང་ཡོད་སའི་ལུས་དེ་ལ་དགའ་སྣང་རེ་ཞེ་པོ་ཅིག་སྐྱེས། ཆགས་པ་རེ་ཞེ་པོ་ཅིག་སྐྱེས། ངའི་རོགས་པ་དེ་ངའི་རོགས་པ་བྱས་ནས་ངའི་བཟའ་ཟླ་དེ་ངའི་བཟའ་ཟླ་བྱས་ནས་ཞེ་པོ་ཅིག་གི་ཆགས་ཞེན་རེ་སྐྱེས། གཟུགས་པོ་དེ་ག་ནས་མར་དོན་དུ་འཇོག་གི་བཙོག་པ་དེ་དང་བཙོག་པ་དེ་དཀྱིལ་ནས་མར་དོན་དུ་འཇོག་གི་འབུ་སྲིན་དེ་ལ་ཡང་ང་ཚོས་བཙོག་སྣང་རེ་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་དེ་དེའི་ཁྱད་མཚར་རེ་ཞིག་འདུག་ག་ཨ་ནི་གཅིག་གི་བཙོག་པ་དེ་དང་དེའི་དཀྱིལ་ནས་མར་དོན་དུ་འཇོག་གི་འབུ་སྲིན་དེ་ལ་བཙོག་སྣང་སྐྱེས་ནས་ཆགས་སྣང་སྐྱེ་གི་འདུག་ན། སྐྱག་མིང་ལངས་གི་འདུག་ན་ཨ་ནི་དེ་ག་ནས་བྱུང་སའི་ལུས་དེ་ལ་ལས་སྐྱག་མིང་ལངས་ད་འགྲིག་གི་འདུག་ག་ལུས་ལ་སྐྱག་མིང་ལངས་གི་མི་འདུག་ག་ཟེར་གྱི་ཡོད། མི་གཙང་ལས་བྱུང་མི་གཙང་སྲིན་བྱས། མི་གཙང་བ་བཙོག་པ་ལ་བརྟེན་ནས་བྱུང་དུ་འཇོག་གི་མི་གཙང་བའི་སྲིན་པོ། ཆུང་ངུའང་ཁྱོད་དོན་མི་བྱེད་ན། ཆུང་ཆུང་ཅིག་མར་ཆ་བཞག་ནས་ལས། ང་ཚོས་དཔེ་བཙོག་སྣང་ཞེ་པོ་ཅིག་བྱེད་ཀྱི་རེད་བ། དག་པའི་སྣང་བ་རེ་ཞིག་རྩ་བ་ཉིད་ནས་མ་ཤར་བ་བྱས། མ་དག་པའི་སྣང་བ་རེ་ཤར་བྱས། བསམ་བློ་ནང་ལ་དཔེ་ཁག་པོ་རེ་ཞེ་པོ་ཅིག་བྱས་བྱས། མར་གཡུག་དང་མར་གཡུག་ཟེར་ནས་ལམ་སང་ང་ཚོས་བསམ་བློ་དེ་བཏང་གི་རེད་བ། ཆུང་ངུའང་ཁྱོད་དོན་མི་བྱེད་ན། མི་གཙང་མང་པོའི་རང་བཞིན་ལུས། མི་གཙང་སྐྱེས་པའང་འདོད་པར་བྱེད། ད་ལྟ་དེ་བཙོག་པའི་དཀྱིལ་ནས་དོན་དུ་འཇོག་གི་འབུ་རྐང་གཅིག་ཆུང་ཆུང་གཅིག་ལ་ཡ། བཙོག་སྣང་ཞེ་པོ་ཅིག་ཤར་གྱི་འདུག་ན། འབུ་དེ་འདྲའི་མང་པོ་མཐོང་ཡ་ཡོད་དུ་འཇོག་གི་གཟུགས་པོ་དེ་ལ་ཡ་དེ་བས་ཀྱང་བཙོག་སྣང་ད་ཤར་དགོས་ཡ་རེ་ཆགས་བསྡད་རེད། ང་ཚོས་ནམ་རྒྱུན་དུས་རྒྱུན་དུ་ཆགས་ཞེན་ཞེ་པོ་ཅིག་སྐྱེས་བྱས་བསྡད་དུས་སུ་ལུས་པོ་འདི། ད་ལྟའི་བཙོག་པའི་དཀྱིལ་ནས་མར་དོན་དུ་འཇོག་གི་འབུ་ཆུང་ཆུང་དེ་ནང་བཞིན་མ་རེད་ད། དེ་ལས་ཀྱང་དཔེ་བཙོག་པ་མང་པོ་ཡོད་དུས་སུ་ད་སྲིན་འབུ་མང་པོའི་ཚང་ཆགས་བསྡད་ཀྱི་རེད། ང་ཚོའི་གཟུགས་པོའི་སྒང་ལ་ཡང་སྲིན་འབུའི་རིགས་མི་འདྲ་བ་སྐོར་800ཡོད་གསུངས་པ་རེད། འབུ་རིགས་མི་འདྲ་བ་800རེད་ད། འབུ་རིགས་མི་འདྲ་བ་800རེད་ད། རིགས་མི་འདྲ་བ་800ཡོད་ན་རིགས་རེ་རེ་ག་ཚད་དང་ག་ཚད་ཡོད་མ་རེད། དེ་ག་ཚོད་ཅིག་གིས་ང་ཚོའི་གཟུགས་པོ་ནང་ལ་སྲིན་འབུ་འདྲ་མི་འདྲ་སྟོབས་ནང་ད་ག་མི་ཤོར་རེད། ང་ཚོ་ཆུང་ཆུང་སྒང་དུ་མཚམས་མཚམས་གྲོད་ཁོག་དེ་འདྲ་བཤལ་མེད་ཁ་ཐུག་སླེབས་དུས་ད་བཙོག་པ་ནང་ནས་མར་འདི་བཤལ་འདུག་ད་འབུ་རིང་པོ་ཞེ་པོ་འདྲ་མཐོང་གི་འདུག་ག་ཨ་ནི་ཁ་ཤས་ཅིག་ལྕང་ལ་ངོ་ནས་མར་མ་ཐོན་པ་བྱས་ནས་སྐྱུག་པ་ཞེ་པོ་ཅིག་སྐྱུག་ཅིག་སྐྱུག་པའི་དཀྱིལ་ལ་མཐོང་དུས་ཡང་འདྲ་ཡོང་གི་འདུག་ག་འབུ་རིང་པོ་ཞེ་པོ་དེ་འདྲ། འདི་ཁོག་པའི་ནང་ལ་འདྲ་མི་འདྲ་ཞེ་པོ་ཅིག་ཡོད། འདྲ་མི་འདྲ་18ཡོད། ད་དངོས་གནས་བྱས་ན་ང་ཚོས་ཅིག་ཆགས་པ་སྐྱེས་སྡོད་ས་དང་ང་ཚོས་དཔེ་ཞེ་པོ་ཅིག་བརྩིས་སྡོད་སའི་ངའི་རོགས་པ་དང་ངའི་རོགས་པ་ངའི་བཟའ་ཟླ་དང་ངའི་བཟའ་ཟླ་ཞེས་བརྩིས་སྡོད་སའི་ཁོག་པ་འདི་ནང་ལ་ཡང་འོ་དེ་འདྲ་ཡོད་རེད་ད། འབུ་གཅིག་ལ་ཡང་བཙོག་སྣང་སྐྱེ་གི་འདུག་ན་འབུ་རིགས་འདྲ་མི་འདྲ་18ཡོད་དེ་སའི་འབུའི་སྐྱེས་པ་ལྟ་བུ་ཅིག་ལ་ཡང་དེ་བས་ཀྱང་བཙོག་སྣང་སྐྱེ་དགོས་རེད་པ། ད་ཡིན་ནའི་ང་ཚོ་རྦད་དེ་འཁྲུལ་བའི་བཟོ་བྱས་བྱས་དེ་ལ་བཙོག་སྣང་རྒྱུན་སྐྱེ་གི་ཡོད་མ་རེད། དེ་ལ་བཙོག་སྣང་སྐྱེ་རྒྱུ་ཕར་བཞག་བྱས་དེ་ལ་ད་དུང་ཆགས་པ་ཞེ་པོ་ཅིག་སྐྱེ་ཡི་བྱས་ཧང་སང་ཡག་གི་ཆགས་པ་ཅིག་སྐྱེ་གི་ཡོད་རེད་པ། ང་ཚོས་ཕ་མ་ལས་ཀྱང་རྩ་ཆེ་ཅིག་བརྩི་ཡག་ཅིག་ཆགས་ཀྱི་ཡོད། ད་དངོས་གནས་འཁྲུལ་སྡོད་རེད། དངོས་གནས་འཁྲུལ་སྡོད་རེད། ད་དངོས་གནས་ནོར་སྡོད་རེད་ད། ད་ང་ཚོས་ད་ལྟ་བར་དུ་ཧ་སི་ཁའི་གོ་སྡོད་ཡོད་མ་རེད། ད་ལྟ་བར་དུ་ང་ཚོས་སོ་སོའི་གཅིག་གི་བཟའ་ཟླ་ཟེར་ནའི་མི་འདུག་མི་ཚེ་སྐྱེལ་བའི་བརྒྱུད་རིམ་ནང་ཟེར་ནའི་མི་འདུག་བལྟས་སྡོད་ད། བསམ་བློའི་ནང་ནས་ཨང་ཀི་དང་པོ་དེ་ད་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤུ་གུ་མ་བྱུང་བར་དུ་བཟའ་ཟླ་དེ་རེད། སྤུ་གུ་དེ་བྱུང་སོང་ན་ཨ་ནི་བཟའ་ཟླ་དེ་ཨང་ཀི་གཉིས་པ་དེ་བཤད་ཀྱི་རེད། སྤུ་གུ་དེ་ཨང་ཀི་དང་པོ་དེ་བཤད་ཀྱི་རེད། སྤུ་གུ་དེ་ཨང་ཀི་དང་པོ་དེ་བཞག་བཟའ་ཟླ་དེ་ཨང་ཀི་གཉིས་པ་དེ་བཞག་པ་ཕ་ཨ་མ་དེ་ཕལ་ཆེར་གསུམ་པ་བཞི་པ་འདུག་བ་རེད། ང་ཚོ་མགོ་ལོག་དཔེ་སྐྱེལ་སོང་བ། ཨ་ནི་གཅིག་དཔེ་ཆ་རེ་གཅིག་ཁྲ་ལ་ཆེན་པོ་རེ་བལྟས་ཟེར་ཞིག་ཡོད་བ་ཆ་བཞག་ན་ལས་ཨང་དང་པོ་ལ་ཉོ་ཆ་རྒྱབ་བྱས་ང་ཚོས་འདི་བྱེད་ཟེར་དེ་སོ་སོ་སྤུ་གུ་དེ་བསམ་བཏང་གི་རེད་པ། དེ་ནས་རིམ་པ་གཉིས་པ་དེ་སོ་སོ་རོགས་པ་དེ་བསམ་བཏང་། དེ་ནས་གཅིག་ཞུ་ཞུ་ལ་ལ་རེ་བལྟས་བྱུང་ན་པཱ་ལགས་ཨ་མ་ལགས་ལ་བསམ་བཏང་ག་ཞིག་རེད་པ། ད་པཱ་ལགས་ཨ་མ་ལགས་ལ་བསམ་བློ་བཏང་ཡག་དེ་སྤུ་གུ་དེ་དང་བཟའ་ཟླ་དེ་ལ་བསམ་བློ་བཏང་པའི་རྗེས་ལ་ལྷག་དེ་མགྱོགས་ལྷག་མ་དེ་ཆགས་སོང་བ། ཕུད་དེ་རེད་མི་འདུག་ག་དངོས་གནས་བྱས་ན་གཅིག་ཟླ་བ་མི་རེ་ངོ་རེ་གཅིག་ཕོགས་ཡིན་ནའི་འདྲ། ཁེ་བཟང་བྱུང་དུས་མགྱོགས་ཀྱི་ཚོང་ཁང་ནས་ཁེ་བཟང་བྱུང་དུས་མགྱོགས་ཀྱི་གཅིག་ཡིན་ནའི་འདྲ། ཨང་དང་པོ་ཕུད་དེ་པ་ཕ་ཨ་མ་ཕུད་དགོས་པ་རེད་ཅེས་རེད་པ། དེའི་ནང་ནས་ཀྱང་ཨ་མ། ད་ཨ་མ་ཟེར་མཁན་དེ་ད་ཧ་ལས་པའི་རྩ་ཆེན་པོ་ཞིག་རེད། ཞེ་པོ་ཅིག་གི་རྩ་ཆེན་པོ་ཞིག་རེད། དཔེ་ཆའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་གསུངས་ཡོད་གསུང་གི་ཡོད་རེད་ལ། དེ་ད་སྐྱག་རྫུན་བཤད་འཇོག་མ་རེད་ད། ཡར་རབ་རྟགས་ཀྱི་རྒྱན་བརྒྱབ་ནས་བསྟོད་བསྔགས་མ་བཏང་དགོས་དང་བཏང་བྱས་ང་ཚོའི་སྤྱི་ཚོགས་སྒང་ལ་ཅིག་འདྲ་ཆགས་པོ་བཤད་ཤོག་ཟེར་རྩ་བ་ཉིད་ནས་མ་རེད་ད། དངོས་ཡོད་གནས་ཚུལ་རང་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། ད་དེ་གང་ཚང་ཡོང་ཚུལ་ནས་དེ་ལ་མཐོང་བརླག་འགྲོ་འདུག་དེ་དག་ལོག་གི་ཅིག་བསམ་བློ་ཞིག་འཁོར། བསམ་བློ་ཁྱད་མཚར་ཞིག་འཁོར་ཞིག་མཐོང་དཔེ་བརླག་ཁྱད་མཚར་ཞེ་པོ་ཅིག་བཤད་ཐུབ་འདུག་བ། འོ་ད་དེ་ཚོ་ནོར་ཡ་གང་ག་འོ་འདུག་སེ་ནོར་བསྡད་ཡོད་རེད་གསུངས་པ་རེད། ཕ་གིའི་ཕར་ཕྱོགས་དེ་ལ་ཅིག་ཞེ་པོ་ཅིག་ཅིག་གཙང་འཛིན་གྱི་བློ་རེ་ཞེ་པོ་ཅིག་སྐྱེས། ཞེ་པོ་ཅིག་ཅིག་རྩ་ཆེན་པོ་ཡིན་བསམ་ས་དང་ཞེ་པོ་ཅིག་གལ་ཆེན་པོ་ཡིན་བསམ་བསམ་བློ་དཔེ་འཁྲུལ་པའི་ལོག་ཤེས་སྡུག་ཅག་ཞེ་པོ་ཅིག་སྐྱེས་བྱས། དཔེར་ན་ང་ཚོ་ཕག་པ་འདྲ་བ་ལྟ་བུར་ཅིག་ལ་ཡ་ཆ་མཚོན་པ་ཡིན་ན། ལྟོ་ཆས་ཡག་པོ་ཞེ་པོ་ཅིག་དཔེ་གཙང་མ་བྲོ་ཆེན་པོ་ཡིན་མདོག་ཁ་པོ་ཞེ་པོ་ཅིག་དེ་ཚེ་དེ་དཔེ་གཙང་མ་རང་གོ་བཀྲུས། ལྟོ་ཆས་དེ་ཚོ་དཔེ་བཟོ་འདོད་དང་འདོད་བྱས་གཙང་པོ་བཟོས་བྱས་ཁོང་སྤྲད་ག་ཕྱིན་པ་ནི་ཕལ་ཆེར་ཁོས་ཟ་གི་མ་རེད། ད་ཕར་ཕྱོགས་པའི་བཙོག་པོ་བྱས་ན་ད་འདི་ཞེ་པོ་ཅིག་ཟ་གི་རེད་བ། ད་ང་རང་ཚོ་བསམ་གཏོང་སྟངས་དང་མི་ཚེ་སྐྱེལ་སྟངས་ཀྱི་བརྒྱུད་རིམ་གྱི་སུ་འོ་འདི་འདྲ་བའི་སུ་ཆགས་འདུག་ད། ཁོ་ཚོ་ངོ་དེ་པཱ་ལགས་ཨ་མ་ལགས་ཟེར་ནས་རྩ་ཆེན་པོ་ཞེ་པོ་ཅིག་དེ་དེ་གཅིག་མཐོང་རེད་པས་བརླག་མཐོང་མེད་མགྱོགས་ཀྱི་སུ་ཆགས། ད་དུང་སྡུག་ཅིག་སྡུག་ན་ཅིག་མི་རིགས་ཁག་ཅིག་སྡུག་གྲས་ཁག་ཅིག་ཕ་མ་ལ་ཁ་རྡུང་བཏང་ཡག་ཕ་མའི་སེམས་གསོ་ཡག་སེམས་སྐྲག་ཡག་སྡུག་ནི་ཡིན་ཟེར་ཞེ་པོ་བྱེད་ཀྱི་འདུག་ག་སྤུ་གུའི་དོན་དག་ལ་ཕ་མ་ལ་ཁ་རྡུང་བཏང་དུས་ཕ་མའི་རྒྱབ་འགལ་བྱེད་ཡག་ཕ་མའི་སེམས་སྐྲག་ཡག་རོགས་པའི་དོན་དག་ལ་ཕ་མ་ལ་སེམས་སྐྲག་ཡག་ཟེར། གལ་སྲིད་ང་ཚོ་ངོ་ཤེས་པའི་རོགས་པ་ཚོའི་སྙིང་རྗེ་ད་འདི་རོགས་པ་འདི་དང་འདི་ཨ་ཅག་ལགས་འདི་ཁོ་རང་གཉིས་འདི་འཆམ་པོ་རེད་བྱོས་པ་འདྲ། འདི་པཱ་ལགས་འདི་དང་ཁོ་གཉིས་འཆམ་པོ་ཞེ་པོ་མེད་པ་འདྲ་འདུག་ཨ། རྟག་པར་ཁྱེར་རིས་སྐད་རྒྱག་གི་མེད་པ་འདྲ། ད་དོ་དོན་རྡོག་རྡོག་འདི་ཕྱུ་པ་མདུང་གུ་རྒྱག་གཉིས་འདི་འདྲ་བཟོ་འདྲ་བྱས་རྗེས་མདུང་གུ་བལ་གི་ཡོད་ས་མ་རེད། དབང་ལོག་མ་ཤོར་འདི་འདྲ་བཟོ་འདྲ་བྱས་རྗེས་པཱ་ལགས་འདི་པཱ་ལགས་ཡིན་མདོག་མདོག་བྱས། ཁོ་རང་ཁོ་རང་ཡིན་མདོག་མདོག་བྱས་རྗེས་ཡིན་བལ་གི་ཡོད་ས་མ་རེད། ཉི་མ་གཅིག་ཁོས་ཨ་ཅེ་དེ་དྲི་ཁ་བྱས་འདུག་ཨ། གལ་སྲིད་ལབ་ཡིན་ད་ངས་རང་ལ་ཁོང་ཁྲོ་མ་ཟ་ཨ། གལ་སྲིད་པཱ་ལགས་དང་ང་ཚོ་ཁ་ཁ་རེ་ཞིག་སྡོད་དགོས་རེད་ཆགས་སོང་ན་རང་སུ་མཉམ་དུ་འགྲོ་མཁན་ཡིན་པ་ཟེར་ནས་འོ་དེ་དྲི་ཁ་བྱས་འདུག་ག་ཨ་ཅེ་དེ་ཐེ་ཚོམ་སོམ་ཉི་མེད་པ། ང་པཱ་ལགས་མཉམ་དུ་འགྲོ་གི་ཡིན་ཟེར་ལབ་འདུག་ག་ང་ད་ལྟའི་བར་དུ་ཅིག་ལས་ཁུངས་རག་ཡག་དང་ཅིག་གང་ག་བྱས་དེ་ག་གང་པ་ཕའི་བཀའ་དྲིན་རེད། ཨ་མ་ནི་ཆུང་ཆུང་སྒང་ནས་གྲོངས་པ་རེད། པ་ཕ་མི་གཅིག་གིས་ང་དང་ངའི་རོགས་མ་དེ་ཚོ་གང་ག་སློབ་གྲྭ་བཏང་ཡག་བྱས་བྱས་ད་ལྟའི་བར་དུ་ཅིག་ལས་ཁུངས་ནང་ལ་སྤོ་སྐྱེལ་ཅིག་བྱས་འགྲོ་ཐུབ་པ་དེ་གང་ག་པཱ་ལགས་ཀྱིས་བཟོས་ཞུས་ཡིན། རང་ཡོད་ནའི་དེ་འདྲ་རེད། མེད་ནའི་དེ་འདྲ་རེད་ཟེར་ཟེར་བ། ང་ཚོ་ཚོའི་ཐུག་དུས་དུ་ཁོས་འོ་དེ་འདྲ་བཤད་བྱུང་། ཧང་སང་སང་ཅིག་ཟེར་གི་ད་ག་རང་འདི་འདྲའི་བཤད་བྱུང་ང་ཟེར་ནས། ད་ག་རང་མ་ཨ་ཅེ་སེམས་འཁྲུག་རྒྱུ་སྡུག་རྒྱུ་དེ་འདྲའི་ལབ་བྱུང་ང་ཟེར་ནས། ང་ཧང་སང་སོང་ཟེར་ནས། འོ་འདྲ་ཟེར་ཞིང་ངས་ལབ་ཡིན། ད་དེ་ཧང་སང་ཅི་ཡོང་ན་ཕར་ཕྱོགས་ཀྱི་གདམ་ཡག་འགྲིག་ཏུ་ཡོད་ད། བརྒྱ་ཆ་100་ཐམ་པ་འགྲིག་པ་རེད། རང་ག་རེ་ཡིན་ཟེར་དགོས་རེད་ཟེར་ལབ་ཡིན་པ། དེ་གདམ་ཡག་ནོར་དོ་མ་བརྒྱ་ཆ་100་ཐམ་པ་ང་ཡིན་ནའི་ལས་ཕར་ཕྱོགས་ལ་རོགས་པ་བྱེད་པ་འགྲིག་ཏུ་ཡོད་རེད་ཟེར་བ། ཡང་ཅིག་གདམ་ཡག་ནོར་མ་སོང་ད་ག་རེ་ད་ཟེར་ལབ་པ། རང་ག་རེ་བྱས་ཅིག་བཏང་དགོས་རེད། ཁ་ངས་ཕན་ནི་ཐོགས་ཤོག་མ་རེད། བཀའ་དྲིན་ནི་ཆེ་ཤོག་མ་རེད། ག་གེ་ཅིག་དེ་ནང་ལ་ཟ་རོགས་རེད། འཐུང་རོགས་རེད། འོ་དེ་རེད་མ་གཏོགས་གཞན་དག་ག་གེ་ཅིག་མ་རེད། ག་གེ་ཅིག་མ་རེད། ད་དུང་སྡུག་ཉིན་དེ་རྙོག་དྲ་ཤོར་བ་རེད། དེ་ནས་ངས་རྒྱུ་མཚན་ག་ལ་གང་འཚམ་རེ་བཤད། ཕ་མ་རྩ་ཆེན་པོས་ག་ལ་རེ་བཤད་ཅིག་བཤད། གང་འཚམ་བཤད། འོ་ད་དེ་འདྲ་ཡིན་པ་རེད་མི་ས་ཅིག་ཡིན་ནས། འོ་ད་རེད་དེ་འདྲ་ཡིན་པ་རེད་ས་ཅིག་དང་འོ་དེ་སི་ཅེས་དང་པོ་ཧང་ཤིའུ་ཅི་བསམ་བྱས། ཧ་ལམ་པའི་ལུང་པ་མེད་པའི་སྐད་བཤད་ཅིག་དང་དོན་དོར་ཅིག་འདུག་ག་དེ་ཡག་པོ་ཞེ་པོ་ཅིག་རེད། ད་ང་མ་ནོར་བ་བྱུང་བ་རེད། མི་ཚང་མང་པོའི་རང་བཞིན་ལུས། མི་ཚང་སྐྱེས་པའང་འདོད་པར་བྱེད། ད་ང་ཚོས་འོ་དེ་འདྲ་གི་ཅིག་མི་ཚང་མང་པོའི་བདག་ཉིད་ཅིག་གི་རང་བཞིན་གྱི་ལུས་ཅིག་ལ་ཡ་སོ་སོའི་བཟའ་ཟླ། དཔེར་ན་ཅིག་བུད་མེད་ཅིག་ངོས་ནས་ཡིན་ན་སོ་སོའི་ཁྱོ་ག་ཁྱོ་ག་ཅིག་ངོས་ནས་ཡིན་ན་སོ་སོའི་ཆུང་མ། ད་དེའི་ལུས་དེ་དཔེ་ཞེ་པོ་ཅིག་ཡིན་བཤད་བྱས། ཨ་ནི་འོ་ད་གཙང་མ་ཞེ་པོ་ཅིག་བརྩིས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། མི་ཚང་སྐྱེས་པའང་འདོད་པར་བྱེད། ཁྱོད་ནི་རང་ཉིད་མི་གཙང་ལ་སྨོད་མི་བྱེད་པར་མ་ཟད་ཀྱི། མི་གཙང་སྐྱེས་པ་མི་གཙང་ལ་བརྐམ་པའི་ཞེན་ཡང་འདོད་པར་བྱེད། ད་ཁྱེད་རང་དངོས་གནས་ཀྱི་ལྐུགས་པ་རེད་གསུངས་པ་རེད། སོ་སོ་མི་གཙང་བ་ཡིན་པ་དེ་ཧ་གོ་གི་མ་རེད། དེ་ཧ་མ་གོ་བའི་སྟེང་དུ་ཨ་ནི་མི་གཙང་བ་གཞན་དག་ཅིག་ལ་ཆགས་ཀྱི་བསྡད་ཡོད་རེད། སོ་སོ་མི་གཙང་བ་བཙོག་པ་དངོས་གནས་དཔེ་ཅིག་ཁྲག་རྣག་ཆུ་སེར་དེ་ཚོ་གང་ག་ལུག་ཆོག་ཆོག་དོང་ཆོག་ཆོག་འོ་དེ་འདྲས་ཀྱི་ཅིག་གཟུགས་པོ་བཙོག་པ་མདོག་ཉེས་པ་འདི་འདྲས་ཅིག་འཁྱེར་བྱས་བསྡད་ཤག་ད་དུང་འོ་དེ་འདྲ་འདྲ་བའི་རིགས་གཅིག་ལ་ཡ་ད་ངའི་རོགས་པ་ཡིན། ངའི་བཟའ་ཟླ་ཡིན་ཞེས་འོ་ད་ག་རང་གི་བཙོག་པ་ཅིག་ལ་ཡ་ཆགས་ཞེན་སྐྱེ་གི་བསྡད་ཡོད་རེད། ལྐུགས་པ་རང་རེད་བ་ཞེས། ཁྱོད་ནི་རང་ཉིད་མི་གཙང་ལ་སྨོད་མི་བྱེད་པར་མ་ཟད་ཀྱི། བསམ་བློ་བཏང་ན་ངས་མི་གཙང་བ་ཡིན་བསམ་བསམ་བསམ་བློ་རྩ་ཆེ་མ་བཏང་བ་བྱས་བྱས། མི་གཙང་སྐྱེས་པ། ཨ་ནི་ཕར་ཕྱོགས་ཀྱི་རོགས་པ་དེ་ག་རེ་ཟེར་ན་མི་གཙང་བ་ཏག་ཏག་བླུགས་ཤིང་འཇོག་གི་སྐྱེས་པའི་སུ་ཞིག་རེད། དངོས་གནས་རེད། ང་ཚོས་སྐྱེས་པ་གཅིག་ནང་ལ་ཡང་བཙོག་པ་ཏག་ཏག་གང་བླུགས་ཤོད་ན་ད་ག་ནས་ཁ་སྔོག་ནས་ལ་བཙོག་པ་ཐོན་གྱི་རེད་པ། ཨ་ནི་ང་རང་ཚོ་གཅིག་རྡོག་དེ་དཔྲལ་ཀོ་སྔོག་ཐོག་ནས་ཁ་སྔོག་གི་ནས་སྐྲ། རྐང་པ་ལག་པ་སྔོག་ཐོག་ནས་ཁ་སྔོག་གི་ནས་སྐྲ། བྲང་ཁོག་གི་ཐུག་ཐོག་ནས་ཁ་སྔོག་གི་ནས་སྐྲ། སྡུག་པོ་གང་ཐོན་གྱི་རེད། ཁྲག་དང་ཆུ་སེར་དང་རྣག་དང་སྡུག་རིང་ཚད་གང་ཐོན་གྱི་རེད་པ། ཡག་ག་ཅི་ཡོད་མ་རེད། དེ་ནང་ལ་ཡག་ག་རྡོག་པོ་གཅིག་ཡོད་མ་རེད། ཅིག་ཡིད་དུ་འོང་བ་ལ་ཅིག་མ་ཅིག་ཁ་བཤགས་པ་ནི་ཅིག་མཐོང་སྙིང་འདོད་པར་ཅིག་དང་ཡིད་དུ་འོང་བ་ལ་ཅིག་གཙང་མར་ཅིག་འདི་འདུག་ས་འདི་ཅི་ཡོད་མ་རེད། ད་མི་གཙང་བ་རྐྱང་རྐྱང་བཙོག་པ་རྐྱང་རྐྱང་ཞིག་མ་གཏོགས་སྐྱོ་ངལ་ལོ་གཉིས་རྐྱང་རྐྱང་ཞིག་མ་གཏོགས་ཡག་ག་ཅིག་ཅི་མཐོང་ཡ་ཡོད་མ་རེད། དེ་ང་ཚོ་དེ་ཆགས་ཞེན་ཞེ་པོ་ཞིག་བསྡད་ཀྱི་ཡོད་རེད་པ། ཅིག་ནོར་བསྡད་པའི་རྟགས་བསྟན་གྱི་ཡོད་རེད་ད། མི་གཙང་སྐྱེས་པ་མི་གཙང་ལ་བརྐམ་པའི་ཞེན་ཡང་འདོད་པར་བྱེད། བརྐམ་པ་ཟེར་དེ་ཆགས་ཞེན་གྱི་སྐད་ཆ་རེད། བརྐམ་ཆགས་ཅན་ཟེར་དེ་རེད། གཞན་དག་ཅིག་འདོད་པ་བྱེད་ཀྱི་འདུག་ཨ། ད་ང་ཚོས་དཔེ་རེ་ཅིག་ཆ་མཚོན་པ་ཡིན་ན། འདི་ལུས་མི་གཙང་བའི་དཔེ་དེར་ད་འདི་ནས་མ། དཔེར་ན་མེའི་ག་བུར་གྱི་སོ་འདྲ་ད་ད་ག་རེ་ཤེས་ཀྱི་ཅིག་ང་ཚོ་ཅིག་ཚོད་མ་འདི་འདྲས་འབྲས་ཡིན་ནའི་འདྲ། ཚལ་ཅིག་དོ་ཟེར་ཅིག་པད་ཚལ་གྱི་སོ་འདྲ་ད་དེ་འདྲས་ཀྱི་ཞོག་ཁོག་ལོ་ཕུག་སོ་འདྲ་དེ་འདྲས་ཀྱི་ཚལ་འདི་འདྲས་ཡིན་ནའི་ཡང་འདྲ། ཕ་གི་ཕོར་པ་ནང་དུ་བླུགས་ཤེས་པའི་ཁ་ཐུག་དེ་གཙང་མ་ཡག་པོ་ཞིག་འདུག་ག་ཡིད་དུ་འོང་ཡག་པོ་ཞིག་ད་མི་གཅིག་གི་ཁ་ལ་ཡང་ཟས་འདས་ག་ལ་གང་འཚམ་རྒྱབ། ཁོའི་ཁའི་ནང་གི་ཅིག་མཆིལ་མ་དང་འདྲ་མ་འདྲ་མང་པོ་ཞིག་དང་འདྲེས་བྱས་ཨ་ནི་མ་ཅིག་གཏོང་སྙིང་ནི་སྐྱོག་མེད་ལོང་སྙིང་སུ་ཆགས་སོང་ང་། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལྟོ་ཆས་ཟས་ཡོང་དུས་ ལྕེ་ལེ་ཕྱི་ལོགས་ལ་བཏང་གི་བཏང་གི་ལྟོ་ཆས་ཟ་ཡ་དེ་མ་ཤི་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཆ་ནང་གསུངས་ཤོར་བ། ཡོད་ཟེར་ན་ཨ་ནི་ལྟོ་ཟ་གི་ཟ་གི་གྲས་དེ་གཅིག་ཞོག་ཁོག་སོང་ནས་པད་ཚལ་སོང་ནས་འདྲ་མ་ལ་ཟ་གི་ཟ་གི་ལྕེ་ལེ་མར་ཕྱི་ལོགས་ལ་མར་བཏང་གི་བསྡད་ན་དེ་རྒྱབ་ཤོག་རོ་ཏོའི་སོང་ནས་ལྕེ་ལེ་སྒང་ལ་འགོས་བྱས་དེ་འཁྲིས་ཀྱི་གཡས་གཡོན་གྱི་མི་དེ་འདྲས་ཀྱིས་མཐོང་འགྲོ་དུས་དོ་སྐྱོག་མི་ལང་གི་རེད་ཡེ་ཤེས་ནས་ཆོ་ཡོད་མ་རེད་བཤད་བྱས་ཨ་ནི་གཅིག་ལྕེ་ལེ་ཕྱི་ལོགས་ལ་ཕྱུང་ཡག་འདྲ་མ་བྱེད་བཤད་བྱས་འོ་འདྲ་གསུང་གི་ཡོད་རེད་པ། གཅིག་ག་བུར་ཡིན་ནའི་འདྲ། ད་ནང་བཞིན་གྱི་གཅིག་ཞོག་ཁོག་ལ་ཕུག་སོང་འདྲ་ཡིན་ནའི་འདྲ། འབྲས་ཡིན་ནའི་འདྲ། འབྲས་ཆན་ཟེར་དུས་འབྲས་ཟེར་གྱི་ཡོད་རེད་ད། ཡང་འབྲས་ཆེན་པོར་གཅིག་གི་དོན་དག་མ་འབྲས་བཙོས་ཤིང་ཡོད་དེ་ལ་འབྲས་ཆན་ཟ། འབྲས་ཡར་བཙོས་བྱས་ཚོས་ཚང་ཆོག་ད་ད་དུང་ང་ཚོ་ཟ་ལོག་པའི་ཁ་ཐུག་དེ་སླེབས་དུས་ཡང་དེ་ལ་འབྲས་ཆན་ཟེར་གྱི་ཡོད་རེད། འོ་དེ་འདྲས་ཀྱི་ཕོར་པའི་སྒང་དུ་བླུགས་ཤེས་པའི་ཁ་ཐུག་ད་ལྟ་གཅིག་དེ་མ་བརྒྱབ་པའི་ཁ་ཐུག་དེ་གཙང་མ་ཡིན་མདོག་ཁ་པོ་ཞིག་འདུག་ག་ང་རང་གི་ཟེར་ནའི་འགྲིག་གི་འདུག་ཁོ་རང་གི་ཟེར་ནའི་འགྲིག་གི་འདུག་ཡིན་མདོག་ཁ་པོ་ཞིག་འདུག་ག་ད་ཁྱེད་རྣམས་ལ་ཡང་དེ་བརྒྱབ་ཚར་དུས་དང་ཨ་ནི་བཙོག་སྣང་ཤར་གྱི་འདུག་ག་ལྷག་པར་དུ་མི་གཞན་དག་གིས་དེ་བརྒྱབ་ཚང་ཀྱོག་གི་དེ་འདྲས་ཅིག་ད་དུང་ཁྱེད་རྣམས་ལ་དེ་བརྒྱབ་ད་བརྒྱབ་བཞིན་པའི་དེ་འདྲས་ཀྱི་ཅིག་ལྟོ་ཆས་དེ་འདྲས་ཡིན་ན་ཨ་ནི་ད་སྐྱོ་མ་ལངས་ཡ་སོ་ཆགས་སོང་ང་། འདི་དུ་བ་དེ་གཅིག་མར་ལག་པ་ནང་དུ་མར་འཛག་པའི་སུ་འདྲ་ད་དེ་གཡས་གཡོན་གྱི་སྒྲོག་ཙེ་སྒང་དུ་མར་འཛག་པའི་སུ་བྱས་སོང་ན་ད་སྐྱོ་མ་ལངས་ཡ་ར་ཆགས་སོང་ང་། ཁྱད་མཚར་ཅིག་རེད། ཁྱེད་རྣམས་ལ་ཡང་དེ་བརྒྱབ་ཤིང་ཀྱོག་གི་ལྟོ་ཆས་དེ་ལ་ནི་བཙོག་སྣང་རེ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ཨ་ནི་ལྟོ་ཆས་དེ་དེ་རྒྱག་མཁན་གྱི་ཁ་དེ་དང་ཨ་ནི་ལུས་པོ་དེ་ལ་ནི་ཡང་གཙང་མ་རེ་ཞེ་པོ་ཅིག་བྱས་བྱས་ཡང་དེ་ནི་ཡང་ཆགས་ཞེན་རེ་ཞེ་པོ་ཅིག་བསྡད་ཀྱི་འདུག་ག་དེ་ན་ད་ཁྱད་མཚར་ཞིག་འདུག་ག་དེ། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་བོད་པའི་ཁྱད་ཆོས་རེད་དེ་ལ་ཡང་ལྟོ་ཆས་འདྲ་དེ་རྒྱབ་བྱས་མར་གཡུག་ཡག་སུ་ཆགས་སོང་ན་མར་གཡུག་ཚར་བ་དང་ལམ་སང་མར་ས་བཀབ་ཡག་སུ་འདྲ་དང་ཡང་མིན་ན་ཤོག་གུ་དེ་འདྲ་དཀྱིལ་བྲིས་བྱས་ཁ་བཀབ་བྱས་དེ་བྱས་མ་གཏོགས་རྦད་དེ་བཏོན་བྱས་མི་འཁྲིས་ལ་བཞག་ཤོག་ཟེར་ན་དེ་འདྲ་ཞིག་མ་རེད་པ། དེ་སྐྱོ་མི་ལངས་ཀྱི་འདུག་ག་དེ་སྐྱོ་མི་ལངས་ན་འདི་ག་ནས་བྱུང་འདོད་ཟེར་ལུས་དེ་ལ་སྐྱོ་མི་ལངས་དགོས་རེད་པ། འདི་དེ་རྒྱབ་དུས་ནི་ཁ་དེ་ལ་ལས་སྐྱོ་མི་ལངས་དགོས་རེད་པ། ཁ་དེ་ལ་སྐྱོ་མི་ལངས་ཀྱི་མི་འདུག་ག་ཡང་དེ་ཆགས་ཞེན་སྐྱེ་གི་འདུག་ག་ཞེན་ཆགས་སྐྱེ་གི་འདུག་ག་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་ཁྱད་མཚར་རེད་གསུངས་པ། ག་བུར་ལ་སོགས་ཡིད་འོང་དང་། འབྲས་ཆན་དག་དང་ཚོད་མའང་རུང་། ཁར་བཅུག་ཕྱིར་ཕྱུང་བོར་བ་ཡིས། ས་ཡང་མི་གཙང་བཙོག་པར་འགྱུར། དེ་རྒྱབ་ནས་མར་བཏོན་ཤོག་ལྟོ་ཆས་དེ་བཙོག་པ་ཡིན་པ་ཙམ་དུ་མ་ཟད་པར་ལྟོ་ཆས་དེ་མར་ཟག་སྡོད་སའི་ཁ་ཐུག་གི་ས་དེ་བཙོག་པ་ཅིག་ལ་ཞིག་རེད་པ། འོ་དེ་ཕྱི་ཐག་སྐྱོ་མ་དང་ད་ལྟ་དེ་ཕྱི་མར་བརྒྱབ་སོང་ང་ས་སུ་སྤྲད། དེ་ཕྱི་མ་ཅིག་ཟ་སོང་། དེ་ད་ལྟ་ལྟོ་ཟ་འདོད་དེ་གིས་དེ་སྒང་ལ་མར་བུད་སོང་ང་ཕྱི་ནི་མ་གཏོགས་ས། ཁོས་ཅིག་དེ་འདྲའི་བུད་དེ་འཇོག་གི་སྒྲོག་ཙེ་ཡིན་ནའི་ལས་བཙོག་པ་ཅིག་ག་ཞིག་རེད་པ། དངོས་གནས་བྱས་ན་སྒྲོག་ཙེ་དེ་གཙང་མ་རེད། ཁོས་དེ་ལས་ཀྱང་ཞེ་དྲག་གི་གཙང་གི་རེད། སྒྲོག་ཙེ་ལས་ལ་ཁྲག་ནི་མི་འདུག་རྣག་ནི་མི་འདུག་ཆུ་སེར་ནི་མི་འདུག་ཨ་ནི་བཙོག་པ་ཅིག་འདྲ་སོང་ནི་མི་འདུག་ད་ཡིན་ནའི་ང་ཚོས་དེ་བཙོག་པ་རེ་ཞེ་པོ་ཡིན་པའི་བཟོ་ཅིག་ཙི་ག་ཞིག་རེད་པ། འོ་དེ་འདྲ་རེད་ཡོད་གསུངས་པ་དང་ད་ད་དུང་དངོས་གནས་དཔེ་སྐད་ཆ་དངོས་གནས་རང་ད་དེ་དཔེ་རེད་ད། ད་སེམས་ལ་ཆགས་ཀྱི་མི་འདུག་གཞན་དག་གང་ལ་ཡང་ཆགས་ཀྱི་མི་འདུག་ང་ལུས་ལ་ཆགས་ཀྱི་ཟེར་བསྡད་ན། ད་ང་ལུས་དེ་ལ་ཆགས་ཀྱི་འདུག་ལུས་དེ་ངས་ད་གིན་ཟེར་ནང་བཞིན་ངས་བལྟས་ཡོང་དུས་སྙིང་རྗེ་མོ་ཞེ་པོ་ཅིག་མཐོང་གི་འདུག་ང་རའི་བློ་ལ་བ་སྤུ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ལུས་དེ་བཟོ་ལྟ་ཡག་པོ་ཞེ་པོ་ཅིག་ཡོད་རེད། ངའི་རོགས་པའི་ལུས་དེ་ངའི་བཟའ་ཟླའི་ལུས་དེ་སོང་ང་ལུས་དེ་ལ་ཆགས་ཀྱི་ཟེར་ནས་ད་ལུས་ཟེར་དུས་གཟུགས་པོ་ཟེར་གྱི་ཡོད་ད་དེ་ལ་ཆགས་ཀྱི་ཟེར་ལབ་པ་ཡིན་ན་ད་དེ་ལ་རྟགས་གསལ་དེ་དང་སྐྱོན་དེ། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་ཞེས་ཡང་བལྟ་བར་གྱིས། ད་དངོས་གནས་བྱས་ན་ཅིག་སོ་སོས་ཅིག་ཕ་གིའི་ཆགས་ཞེན་བྱས་དགའ་སྣང་ཞེ་པོ་ཅིག་སྐྱེས་སྡོད་སའི་ལུས་དེ་ཁྲག་རྣག་ཆུ་སེར་དེ་དེ་འདྲ་གི་ཅིག་བཙོག་ཅན་དེ་འདྲ་གི་བདག་ཉིད་ཅིག་ཆགས་བསྡད་ཀྱི་ཡོད་རེད། བཙོག་པ་ཞེ་པོ་ཅིག་རེད་ད། དངོས་གནས་ཀྱི་ཅིག་གཙང་མ་བྱས་ནས་དཔེ་དགའ་སྣང་སྐྱེ་ཡག་དང་ཆགས་ཞེན་སྐྱེ་ཡག་ལུས་མ་རེད། དེ་འདྲས་ཅིག་ཡིན་གྱི་ཡིན་གྱི་ལས། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་དུ་གྱུར་ཀྱང་། ཧ་གོ་གི་གོ་གི་ལས། ཤེས་ཀྱི་ཤེས་ཀྱི་ལས། དཔེར་ན་ང་ཚོ་པགས་པ་ཏོག་ཙམ་བཤུས་དང་ལམ་སང་ཁྲག་ཐོན་ཡོང་གི་རེད། ཁ་ཏིག་ཙིག་བཙུགས་ད་ལས་ལམ་སང་ཁྲག་ཐོན། ད་དེ་ཁྲག་འདི་ཁོག་སྟོད་ལ་བཙུགས་ཀྱི་ནའི་འདྲ། ཁོག་སྨད་ལ་བཙུགས་ཀྱི་ནའི་འདྲ། ལག་པར་བཙུགས་ཀྱི་ནའི་འདྲ། རྐང་པར་བཙུགས་ཀྱི་ནའི་འདྲ། ག་པར་བཙུགས་ཀྱི་ནའི་ཁ་ཐུག་ཁོ་རང་ཐོན་ཡོང་གི་རེད། མར་ཅིག་དོ་བ་དེ་ཅིག་ཁབ་ཀྱིས་བཙུགས་བྱམས་བརྩེ་རེ་ཅིག་མར་ཅིག་གཤག་སྟབས་བདེ་ཅིག་གཤག་སོང་ན་རྫ་ཆུའི་སོང་ནས་དྭངས་མ་གཙང་མ་དེ་འདྲ་ཡིན་མདོག་ཁ་པོ་འདྲ་ཅིག་མཐོང་ཡ་ཡོད་མ་རེད་ད། ཁྲག་རེ་ཅིག་ཅིག་རྩི་ནག་ནག་ཅིག་སྐྱོག་མེད་ལོ་ཉེས་སུ་དུང་གུ་རེ་མ་གཏོགས་ཅིག་ཡིན་མདོག་ཁ་པོ་ཅིག་ཅིག་མཐོང་ཡ་ཡོད་མ་རེད། རེད་དེ་ད་མངོན་སུམ་དུ་ཅིག་ཧ་གོ་གི་གོ་གི་ཤེས་ཀྱི་ཤེས་ཀྱི་ལས་ད་དོ་དེ་ཆགས་ཞེན་ཞིག་འདུག་ཨ། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་དུ་གྱུར་ཀྱང་། མིག་གིས་མཐོང་གང་ག་བྱས་པ་ཡིན་ནའང་ད་དུང་ཐེ་ཚོམ་འཇུག་གི་འདུག་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་ཞེས་ཡང་བལྟ་བར་གྱིས། ད་ཁྱེད་རང་མཚམས་མཚམས་ཅིག་དུས་ཚོད་བར་དུ་དེ་འདྲ་ཡོད་ན་ཨ་ནི་དུར་ཁྲོད་ལ་ཡང་ལྟ་ག་རྒྱུགས་དང་། དཔེར་ན་ང་ཚོ་སེར་ཤ་དེ་ཡང་ལྟ་ག་རྒྱུགས་དང་། ལུས་དེ་ག་འདྲ་ཞིག་འདུག་ད་ངས་དགའ་པོ་བྱས་སྡོད་སའི་ངའི་རོགས་པའི་ལུས་ས་དེ་ཕ་གི་དེ་གཅིག་པ་རང་སོང་ཞིག་ད་ལྟ་དུར་ཁྲོད་སྒང་དེ་སྐེ་ལ་ཐག་པ་ཞིག་བརྒྱབ། ཨ་ནི་དེའི་ཐག་པ་དེ་ཕ་གི་དུར་ཁྲོད་ལས་ལ་ཡོད་དུ་ཉོ་གི་རྡོ་དེ་ལས་དེ་མར་བཏགས། ཨ་ནི་སྟོབས་ལྡན་གྱིས་ཕ་གིའི་གྲི་དེ་ཕར་བཏགས་བཏགས་བཏགས་སེམས་པའི་བཏགས་བསྡད་པའི་ཁ་ཐུག་དེ་གཅིག་ལྟ་མཁན་ཡིན་ན། ཁྱེད་རང་གི་རོགས་པའི་ལུས་དེ་འོ་ཕ་གི་རེད་ད། ཕ་གི་དེ་གཅིག་པ་གཅིག་རྐྱང་རེད་ད། ཁྱེད་རང་གི་རོགས་པ་དེ་ད་ཐ་ན་གསོན་པོ་རེད། འགུལ་སྐྱོད་རྒྱབ་བསྡད་ཀྱི་ཡོད་རེད་དེ། གང་ལྟར་མར་ཤི་ཚར་སོང་ན་ཕ་གི་དེ་གཅིག་པ་ཤར། ཨ་ནི་གང་ཚོ་ནི་རོའི་རྡོག་པ་སོ་ཅིག་ཅིག་དམར་སྨུག་རེ་ཅིག་ཅིག་རྡོབ་བསྡད་ལས་སོ་ཅིག་དྲི་མ་ག་ཉིད་ཅིག་འདི་ཆགས་འགྲོ་གི་རེད་པ། གཙང་མ་ཟེར་མཁན་མ་རེད་ད། འོ་ད་དུར་ཁྲོད་ལ་ལྟ་ག་རྒྱུགས་ད་གསུངས་པ། ད་དེ་འུ་ཐུག་པའི་སྐད་ཆ་སུ་ཞིག་ད། ད་ལྟ་གོང་ལ་ཡང་བཀའ་མོལ་གཏོང་ན་ད་ག་མི་གསུང་མང་པོ་ཞིག་གསུངས་ནས་ད་དུང་ལུས་ལ་ཆགས་པ་ཆགས་པ་དེ་ལྡོག་ཐུབ་ཀྱི་ཡོད་མ་རེད། ད་གལ་སྲིད་ཁྱེད་རང་དཔེ་མིག་གིས་མཐོང་གི་མཐོང་གི་ལ་ལུས་ལ་ཆགས་པ་ཆགས་པ་དེ་ལྡོག་ཐུབ་ཀྱི་མི་འདུག་ན། དཔེར་ན་ང་ཚོ་བུད་མེད་ཚོ་ཡིན་ན་ཡང་འདྲ། སྐྱེས་པ་ཚོ་ཡིན་ན་ཡང་འདྲ། སོ་སོའི་ལུས་ཀྱི་ཐོག་ནས་ཁྲག་རྣག་ཆུ་སེར་འཛག་ཡོང་སོགས་དེ་འདྲས་ཀྱི་ཐོག་ནས་སོ་སོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྐད་ཆའི་ནང་ལ་ཡང་ཕོ་ལུས་ཕོ་དབང་དང་ལྡན་བསྡད་པའི་ཁ་ཐུག་དེ་སླེབས་དུས་དང་སྐྱེས་པ་ཞེས་མིང་བཏགས་ཀྱི་ཡོད་རེད། ཨ་ནི་མོ་ཡི་དབང་པོ་དང་ལྡན་བསྡད་པའི་ཁ་ཐུག་མོ་ལུས་ལེན་བསྡད་པའི་ཁ་ཐུག་དེ་སླེབས་དུས་དང་སྐྱེ་དམན་ཞེས་ནས། ས་ག་བཏགས་སྐ་དེ་སྐྱ་འགྲེང་བུ་སྐྱེ། དོ་མ་ན་དམན་ཞེས་ནས་དམན་ཞེས་ནས་དམན་པའི་མ་སྒྲ་དེ་སྦྱར་བསྡད་ཀྱི་ཡོད་རེད། སྐྱེ་དམན་ཞེས་ནས་དམན་པའི་མ་སྒྲ་དེ་མར་སྦྱར་བསྡད་ཡ་དེ་བུད་མེད་ལ་མཐོང་ཆུང་བཤད་པ་དང་འགྲོ་བ་མིའི་ཐོབ་ཐང་ལ་ཡང་རྡོག་རྫིས་བཏང་བའི་སྐད་ཆ་རྩ་བ་ཉིད་ནས་མ་རེད། ལྐུགས་པ་ཁག་ཅིག་གིས་སྤྱི་ཚོགས་སྒང་གི་ཅིག་ལྐུགས་པ་ཁག་ཅིག་མ་ཤེས་མཁན་ཁག་ཅིག་གིས་བོད་པའི་སྐད་ཆའི་ནང་གི་སྐྱེ་དམན་ཟེར་ཡ་དེ་བུད་མེད་ལ་མཐོང་ཆུང་བྱེད་པའི་ཚིག་རེད་ཅེས་ནས་སྡུག་ཅག་རེད། ཡག་པོ་མ་རེད་ཟེར་ནས་ཟེར་བསྡད་ཀྱི་ཡོད་རེད་དེ། དངོས་པོའི་གནས་ཚུལ་ཁོ་རང་ལ་ཡང་སྐྱེས་པ་དང་བུད་མེད་གཉིས་པོ་དེ་བསྡུར་ཡོང་དུས་བུད་མེད་ཞེ་སྡང་གི་ལུས་ཀྱི་ཐོག་ནས་རྙོག་དྲ་ཚ་འདུག་ག། ཞེ་སྡང་རྙོག་དྲ་ཚ་འདུག་ག། དཔེར་ན་ང་ཚོ་ཨེམ་ཆི་ཚོ་ཡིན་ནའི་རྒྱུས་ཡོད་རེད་དེ། བུད་མེད་སོ་སོ་ལ་རྒྱུས་ཡོད་ཆགས་བསྡད་ཀྱི་རེད། ཨ་ནི་དང་པོའི་སྐྱེ་བ་བླངས་ཡོང་ཡག་དང་ལུས་པོ་གནས་སྟངས་དང་ལུས་པོའི་ཐོག་ནས་མང་པོ་ཅིག་གི་ཐོག་ནས་ཅིག་སྐྱེས་པ་དང་མ་འདྲ་གི་དཀའ་ངལ་རྣོན་པོ་དང་ལས་ཀ་ཛ་དྲག་པོ་མང་པོ་ཞེ་པོ་ཅིག་ཡོད་དུས་ཡང་ཆགས་བསྡད་ཡོད་ཙང་སྨན་པ་ཟེར་སྒྲ་དེ་སྦྱར་བ་རེད་མ་གཏོགས་ཅིག་གིས་ཅིག་མཐུན་འགྱུར་བཤད་པའི་སྐད་ཆ་ཅི་ཡང་མ་རེད་ད། ད་འདྲས་ཀྱི་ཅིག་གནས་སྟངས་རྩ་བ་ཉིད་ནས་མགོ་མ་ཚོས་པའི་ཤེས་ཨ་ནི་སྤྱི་ཚོགས་སྒང་ལ་ཅིག་དགེ་རྒན་རེ་ཅིག་ད་དེ་འདྲས་ཀྱི་ཅིག་མིང་རེ་ཅིག་ཡིན་དུས་ད་ཨ་ནི་ཡི་གེ་ཆོས་ལུགས་ལ་ཅིག་རེད་དོན་དག་ལ་ཅིག་བཤད་ཀྱི་བསྡད་ནས་ཆོས་ལུགས་ནང་ལ་སྐྱེ་དམན་རེ་བྱས་ནས་བཤད་ཤག་དོན་དག་སྡུག་ཅག་ཞེ་པོ་ཅིག་རེད་བཤད་བྱས། འོ་ད་ད་ག་བཤད་རིགས་ཡོད་རེད་པ། ད་དངོས་གནས་བྱས་ན་ལུས་ཀྱི་ཐོག་ནས་ཁྱད་པར་ཡོད་རེད། ཁྱད་པར་ཞེ་པོ་ཅིག་ཡོད་རེད། ཧ་ལས་པའི་ཁྱད་པར་ཆེན་པོ་རེད། ན་ཚ་འདྲ་མ་འདྲ་དེ་སྐྱེས་པ་ལ་ཡོད་མ་རེད། བུད་མེད་ལ་མང་གི་རེད། ན་ཚའི་རྩ་ནས་ཆ་མཚོན་པ་རེད། ཨ་ནི་གཟུགས་པོ་ནང་ལ་ཁྲག་རྣག་ཆུ་སེར་འཛག་ཡག་དང་ལྷག་པར་དུ་ཟླ་བ་རེ་རེ་ལ་རེ་རེ་འཛག་སྡོད་ཡག་སོགས་དང་དེ་འདྲའི་གི་ཐོག་ནས་བརྩིས་ཡིན་དུས་ད་སྐྱེས་པ་ལ་ཅི་ཡོད་མ་རེད། དུམ་དེ་ཟེར་བུད་མེད་ལ་ཡོད་རེད། འོ་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ང་ཚོ་མི་ལུས་ཅིག་བླངས་བླངས་ཏེ་ཡོད་རེད་དེ། དེ་འདྲའི་མི་ལུས་དེ་ཅིག་ང་རྒྱལ་སྤོབས་པ་སྐྱེ་དགོས་ཡག་དང་ཞེ་པོ་ཅིག་གི་ཡ་གཡེར་བྱེད་ཡག་དང་ཀྲོག་ཀྲོག་བྱེད་ཡག་གི་མི་ལུས་ཅིག་མ་རེད་ད། ད་ཡག་པོ་ཞེ་པོ་ཅིག་ཅིག་དཔེ་མེ་ཏོག་པད་མ་ནང་བཞིན་གྱི་དཔེ་གཙང་མ། ཨ་ནི་ཅིག་ཁྲག་རྣག་ཆུ་སེར་སོགས་ནས་ག་གེ་མེད་པ་བྱས་གཙང་མ་གཙང་རྐྱང་ཞིག་སྐྱེས་དུས་ན་ད་ཅིག་སྤོབས་པ་བྱེད་ཡག་ཡོད་རེད་པ། ངའི་ལུས་འདི་གཞན་དག་སུ་གང་དང་འདྲ་གི་མེད་ད་ཟེར་ནས་ང་ཚོ་གལ་དེ་འདྲས་ཀྱི་ཀྲོག་ཀྲོག་བྱས་ནས་གལ་བྱེད་ནས་བྱེད་རིང་གི་མི་འདུག་བ། གལ་བྱེད་ནས་ཡོད་མ་རེད། ད་དོན་ཚོ་དངོས་ཡོད་གནས་ཚུལ་དང་ཏིག་ཏིག་རྒྱུ་ནས་བཤད་ཀྱི་ཡོད་མ་རེད། དེ་དངོས་གནས་རེད་པ་ཡ། ལུས་ཀྱི་ཆ་ནས་དེ་འདྲས་ཀྱི་གནས་སྟངས་མི་འདྲ་བ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ལུས་ཀྱི་ཐོག་ནས་གནས་སྟངས་མི་འདྲ་བ་དེ་ཆགས་བསྡད་ཀྱི་ཡོད་ཙང་ལུས་དེས་རྐྱེན་བྱས་ནས་བསམ་བློའི་ནང་ལ་ཡང་མ་དྲན་དགུ་དྲན་ཆགས་ཏེ་སླེབས་བསྡད་ཀྱི་ཡོད་རེད། བསམ་བློའི་ནང་ལ་མ་དྲན་དགུ་དྲན་ཆགས་སླེབས་བསྡད་ཀྱི་ཡོད་ཙང་ད་ལྟ་བར་དུ་འཛམ་བུ་གླིང་འདིའི་སྒང་ལ་ཡང་སངས་རྒྱས་ཀྱི་བསྟན་པ་རེད། སྐྱེས་བུ་དམ་པ་རེད། དེའི་སྒང་ལ་ཡང་བུད་མེད་ཡོད་དུས་ཡོད་རེད། དཔེར་ན་མ་གཅིག་ལབ་སྒྲོན་གྱི་གསུང་འདྲ་རེ་ཙེ་རེ་ཙེ་དེ་ཡོད་མདོག་ཁ་པོ་རེད། རྗེ་བཙུན་སྒྲོལ་མའི་གསུང་འདྲ་རེ་ཙེ་རེ་ཙེ་ཡོད་མདོག་ཁ་པོ་རེད་དེ། མང་ཆེ་ཅིག་སྐྱེས་པས་སྦྱོང་ཡག་གི་རྒྱུ་མཚན་དེ་རེད། བུད་མེད་ཀྱིས་མ་སྦྱོང་ཡག་དེ། ལུས་དང་འབྲེལ་བའི་སྟེང་ནས་བསམ་བློ་དེ་མ་དྲན་དགུ་དྲན་ཚ་པོ་ཆགས། འཛིན་པ་དམ་པོ་ཆགས། སྨྲ་བསམ་ཁོ་བསམ་ཚ་པོ་ཆགས། དོགས་པ་ཚ་པོ་ཆགས། དེ་སོང་བུད་མེད་ཀྱི་ལུས་དེ་དུག་སེ་རེད་པ། ད་དེ་ང་ཚོ་ཆོས་ལུགས་ཀྱི་ཅིག་མི་ལ་སྨད་ར་བཏང་བའི་སྐད་ཆ་རྒྱུ་ནི་མ་རེད་ད། དངོས་ཡོད་གནས་ཚུལ་རང་རེད། དེ་སོང་ཡང་ང་སྤྱོད་འཇུག་ལ་དགའ་གི་མེད། སྤྱོད་འཇུག་གི་བུད་མེད་ལ་ཡང་སྨད་ར་ཞེ་པོ་བཏང་གི་དེ་སྲིད་སྐྱོང་མ་རེད་ད། དེ་དངོས་ཡོད་གནས་ཚུལ་རང་རེད། ད་དུར་ཁྲོད་ལ་ཕྱིན་བྱས་ལྟོས་དང་གསུངས་པ། ཅིག་ལུས་འདི་ལ་ཆགས་ན་ཆགས་རིན་འདུག་གས། སྡང་ན་སྡང་རིན་འདུག་གས་ཟེར་ནས་དུར་ཁྲོད་ལ་ཡང་ཕྱིན་བྱས་ལྟོས་དང་། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བས་ལོན། མི་གཙང་ཞེས་ཀྱང་བལྟ་བར་བགྱི། དེའི་རྒྱུ་མཚན་དང་དེ་ཉིད་ཀྱི་དེ་ཆགས་མི་རིགས་པའི་རྒྱུ་མཚན་རེད། རྒྱུ་མཚན་གཞན་ཡང་གང་ལས་པགས་པའི་ཁ་ཕྱེ་ན། འཇིགས་པ་ཆེན་པོ་སྐྱེ་འགྱུར་བར། ཤེས་ཀྱང་ཇི་ལྟར་དེ་ཉིད་ལ། ཕྱི་བཞིན་དགའ་བ་སྐྱེ་བར་འགྱུར། ཨ་ནི་ང་ཚོ་དུར་ཁྲོད་ལ་སླེབས་བསྡད་པའི་ཁ་ཐུག་དེ་ཡི་གེ་གཅིག་སྟོབས་ལྡན་གྱི་རི་དེ་འཁྱེར་ཡོང་བྱས་པགས་པ་དེ་མར་ཁ་ཕྱེ་སོང་ན། དེ་ནང་ནས་གང་ག་མཐོང་ཡོང་གི་འདུག་བ། ཁྲག་རྣག་རྒྱུ་མ་གློ་བ་མཆིན་པ་སེམས་ཅན་གང་བཙོག་པ་གང་ག་དེ་ནས་དེ་མཐོང་ཡོང་གི་འདུག་བ། མགོ་ལ་བལྟས་རྒྱུ་རང་མ་གཏོགས་གཞན་དག་ཁ་སྐད་ཅིག་ཕན་ཐོགས་བཙོང་ནས་ཉོ་ཉན་ནི་ཡོད་མ་རེད། བཟས་ནས་ཟ་ནི་ལོག་གི་མ་རེད། ཁ་སྐད་ཅིག་ཨ་མ་ག་དེ་མགོ་ཡོད་དུ་འདུག་བ། ཁྱི་སྤྱང་དང་བ་མོའི་སོ་འདྲ་དེ་འདྲས་ལ་ཕར་བལྟས་ཤུགས་ཡོད་ནི་མ་གཏོགས་ད་གཞན་དག་ཁ་སྐད་ཅིག་ལ་ཕན་ཐོགས་ཡོད་མ་རེད་དེ། ད་མར་པགས་པ་བཤུས་བྱས་ཅིག་ལྟོས་དང་། པགས་པ་བཤུས་སྟོབས་ལྡན་གྱི་ཡིན་ན་མར་ཁྲམ་བརྒྱབ་བྱས་པགས་པ་བཤུས་ཡིན་པའི་ཁ་ཐུག་དེ་ཨ་ནི་ག་འདྲས་འདུག་ཅིག་ལྟོས་དང་། གང་ལས་པགས་པའི་ཁ་མར་ཕྱེ་ཡོང་དུས། པགས་པའི་ཁ་དེ་མར་ཕྱེ་ཡོང་དུས་ཅིག་རོ་ལས་བྱེད་མཁན་ཚོ་པགས་པའི་ཁ་མར་ཕྱེ་ཡོང་པའི་ཁ་ཐུག་ཅིག་ལྟོས་དང་། ཨ་ནི་ང་ཚོ་ཅིག་སྨན་གཞུང་གི་ནང་དེ་འདྲ་དང་དེ་འདྲས་ཀྱི་ཅིག་དུར་ཁྲོད་ནང་ལ་ཕར་ཕྱིན་པགས་པ་མར་ཁ་ཕྱེ་སྟངས་དང་མར་བལྟས་འདུག་ད། ཨ་ནི་སོ་སོ་སོ་གཟུགས་པོ་རྩེ་བྲག་རེ་རྒྱག་གི་འདུག་ཨ་ཙི། ད་དངོས་གནས་དྲན་པར་ཙི་ནི་ཞེ་པོ་ཅིག་སྐྱེས་བྱས། ཁ་ལག་སྤྱོད་གསུམ་ལས་དེ་གང་ག་ལུས་ཀྱི་དོན་དག་ལ་བསམ་བློ་བཏང་ཅིག་བྱེད་ཁ་བྱེད་ཀྱི་ཡོད་དེ། ད་ལུས་དེ་ལ་འོ་ཕན་འབྲས་ཅིག་མ་གཏོགས་མི་འདུག་ག་ཟེར། ཆོ་ག་རེ་རེད་བསམ་བསམ་ཞིག་སུ་སུ་དྲན་བསྡད་ཀྱི་འདུག་འོ་དེ་རེད་གསུངས་པ་རེད། པགས་པའི་ཁ་དེ་མར་ཕྱེ་ཅིག་ལྟོས་དང་། དགའ་སྣང་སྐྱེ་རྒྱུ་ཤག་ཅིག་འཇིགས་སྣང་སྐྱེ་གི་རེད། གང་ལས་པགས་པའི་ཁ་ཕྱེ་ན། འཇིགས་པ་ཆེན་པོ་སྐྱེ་འགྱུར་ཞིང་། ཤེས་ཀྱང་ཇི་ལྟར་དེ་ཉིད་ལ། དེ་འདྲ་ཡིན་པ་དེ་ང་ཚོས་ཤེས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་བུད་མེད་ཚོ་ད་ཅིག་དུར་ཁྲོད་སྒང་ལ་རི་བོ་ལ་ཕྱིན་བྱས་དེ་འདྲའི་འགྲོ་ཡག་ལུགས་སྲོལ་ང་ཚོ་བོད་ལ་ཡོད་མ་རེད། སྐྱེས་པ་ཚོ་ད་མི་གཅིག་གི་གྲོང་པ་ཡས་མས་ད་དེ་འདྲའི་ཁ་ཐུག་ལ་ཡང་མི་གཤིས་ཅན་ཅག་འདྲ་བྱུང་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་དུར་ཁྲོད་ལ་སྐུ་ཕུང་སྐྱེལ་ག་ཆོག་ཏུ་འགྲོ་གི་ཡོད་རེད་པ། མར་ཁ་ཕྱེ་དེ་ཅིག་ལྟོས་དང་། ག་ནས་ག་ཡ་ཅེས་མི་འདུག་བ། སྐྱོག་མེད་ལ་ཡང་རང་རེད་མ་གཏོགས་ཅིག་གི་དེ་ཆགས་ཤིང་ཞེན་བྱས་དགའ་སྣང་སྐྱེ་ཡག་ཏུ་དོག་པོ་གཅིག་ཡོད་མ་དེ་ག་ལ་ཅི་ཡོད་མ་རེད་ད། འདིའི་ཁ་ཐུག་དེ་དགའ་སྣང་སྐྱེ་ཡག་འདུག་བསམ་བྱས་དོག་པོ་གཅིག་བསྟན་ཡག་ཡོད་མ་རེད། ང་ཚོ་གཅིག་ལུང་པ་རི་ཁྲོད་དེ་འདྲ་ནང་ལ་མར་ཕྱིན་པ་ཡིན་ན་ལས། ཨ་ཙི་འདིའི་ཁ་ཐུག་དེ་ཆུ་སྙིང་རྗེ་མོ་ཞིག་འདུག་སྤང་སྙིང་རྗེ་མོ་ཞིག་འདུག་ཤིང་ཡག་པོ་ཞིག་འདུག་མེ་ཏོག་ཡག་པོ་ཞིག་འདུག་བྱས་བྱས་འདི་འདུག་འདི་འདུག་འདུག་ཟེར་མཛུབ་གུ་བཙུགས་ཡག་འདུག་ག་ང་ཚོའི་གཟུགས་པོ་སྒང་ལ་ཅི་མཛུབ་གུ་བཙུགས་ཡག་ཡོད་མ་རེད་ད། གང་ག་སྐྱོག་མ་ལོ་གཉིས་རྐྱང་རྐྱང་མ་གཏོགས་གཅིག་གིས་མཛུབ་གུ་བཙུགས་ཡོད་པའི་ཆགས་རིག་པ་རེ་ཅིག་ཅི་ཡོད་མ་རེད་གསུངས་པ་རེད། འོ་དེ་འདྲ་ལྟོས་དང་གསུངས་པ་རེད། འཇིགས་པ་ཆེན་པོ་སྐྱེ་འགྱུར་བ། ཤེས་ཀྱང་ཇི་ལྟར་དེ་ཉིད་ལ། ཕྱི་བཞིན་དགའ་བ་སྐྱེ་བར་འགྱུར། ང་ལུས་ལ་ཅང་དམིགས་བསལ་གྱི་དགའ་གི་མི་འདུག་ད་ནང་བཞིན་ཁོ་རང་གི་སེམས་འདི་ཡང་ངས་བདག་ཏུ་བཟུང་བཟུང་ཐུབ་ཡག་ཟེར་མཁན་མི་འདུག་བདག་པོ་རྒྱབ་ནས་རྒྱབ་ཐུབ་ཡག་ཟེར་མཁན་ཡོད་མ་རེད། བཟའ་ཚང་བྱས་ནས་དུད་ཚང་གཅིག་ལ་མཉམ་དུ་བསྡད་ཤོག་དེ་བསམ་བློ་ཁ་ཁ་བྱས་ནས་བཏང་དུས་ནི་ཆོག་ཏུ་ཡོད་རེད་པ། མང་ཐག་ཆོད་ཁུར་ཡོད་རེད། དེ་སོང་ད་སེམས་དེ་ང་ཚོས་ཕར་ཚུར་ཅིག་བདག་པོ་རྒྱབ་ནས་རྒྱག་ཐུབ་ཡག་ཟེར་མཁན་ཡོད་མ་རེད། ང་ཐམ་ཐག་ཡག་ཟེར་མཁན་ཡོད་མ་རེད། ད་ཡིན་ན་ཡང་གཟུགས་པོ་དེ་ལ་ནི་དྲི་མ་ཞིམ་པོ་ཞིམ་པོ་ཞིག་ཁ་གི་རེད། འདི་སོང་ཙང་ང་འདི་ལ་ཆགས་ཞེན་སྐྱེ་གི་འདུག་ང་འདི་ལ་དགའ་གི་འདུག་བྱས་ནས་རྒྱུ་མཚན་དེ་ལབ་པ་ཆ་བཞག་ན། ད་དྲི་མ་དེ་ཨ་མའི་ཁོག་པའི་ནང་ནས་མར་སྐྱེས་ཡོང་དུས་ནས་ཁ་གི་འདུག་གཞུག་གུ་ཡང་བྱུག་སོགས་ག་རེ་བྱས་སོ། ཨ་མའི་ཁོག་པའི་ནང་ནས་མར་སྐྱེས་ཡོང་དུས་ནས་དྲི་མ་ཞིམ་པོ་ཞིམ་པོ་ཞིག་ཁ་བྱས། ཙན་དན་གྱི་དྲི་མའི་བཟོ་འདྲ་དང་སྤོས་ཀྱི་དྲི་མའི་བཟོ་འདྲ་དང་པདྨའི་དྲི་མའི་བཟོ་འདྲ་ཞིམ་པོ་ཞིམ་པོ་ཞིག་ཁ་གི་ཡོད་ན་ད་ཨ་ནི་དངོས་གནས་མི་མ་འདྲ་ཆགས། ད་དེ་གཞན་དག་སུ་གང་དག་འགྲིག་གི་མ་རེད། ད་གཟུགས་པོ་ལ་དྲི་མ་ཞིམ་པོ་ཞིམ་པོ་ཞིག་ཁ་རྒྱུ་བར་ད་ཕྱིན་ཅིག་ལབ་ཡག་འདུག་ག་དྲི་མ་དེ་ང་ཚོས་གཞན་དག་ཅིག་ནས་ཕར་བྱུག་མགྱོགས་ཡིན་པ། ལྟོ་བ་ཆུ་དྲི་མ་ཞིམ་པོ་གཏོར་མགྱོགས་བཟོ་འདྲ་ད། སྤོས་འདྲ་འདྲ་མ་འདྲ་ང་ཚོ་དེ་གཟུགས་པོ་ལ་ལྟོ་བ་བྱུག་མགྱོགས་བཟོ་འདྲ་ད། འདུག་སེ་ཡིན་པ། ང་ཚོའི་གཟུགས་པོ་ལ་རང་བཞིན་གྱི་དྲི་མ་གང་ཡང་མེད་པ། རང་བཞིན་གྱི་དྲི་མ་དེ་ང་ཚོ་ག་རེ་ཟེར་དུས་ཨ་ནི་དྲི་མ་སྐྱུར་དྲི་ཁྲག་དྲི། ད་དུང་དེ་རིང་གི་སུ་ར་ཅན་གནམ་གཤིས་སྐྱོ་པོར་བསྟན་སོང་ཨ་ནི་དྲི་མ་ཞིམ་པོ་ཞིམ་པོ་རེད། ཁྱེད་ཀྱི་ཆོས་གྲོགས་ད་ལྟ་དཔེ་སྣ་ཁུང་སྐོར་གྲོགས་བྱེད་དགོས་ཁུར་ཡོད་རེད་ད་ནི། དེ་ལྟར་ང་ཚོ་རང་བཞིན་གྱི་ང་ཚོ་གཟུགས་པོ་ལ་དྲི་མ་ཡག་པོ་དྲི་མ་ཞིམ་པོ་ཁུ་རྒྱུ་ཡིན་རྒྱུ་འདྲ་མ་རེད། ད་དུང་དབྱར་ཁ་དང་ཚ་བ་ཆེ་ས་དེ་འདྲ་ཁག་ཅིག་ལ་ཡང་གཟུགས་པོ་ཞེ་དྲག་མ་བཀྲུས་པ་བྱས་དེ་བྱས་ན་དྲི་མ་ཞིམ་པོ་ཕར་བཞག་ནས་དྲི་མ་སྐྱུར་དྲི་ཞེ་པོ་ཅིག་ཁ་གི་རེད་པ། ཡོད་མ་རེད། ཁོ་རང་གཟུགས་པོ་ཁོ་རའི་གནས་སྟངས་ང་ཐོག་ནས་བསམ་བཏང་སོང་ན་དྲི་མ་ཞིམ་པོ་ཁ་ཡག་རྒྱུ་འདྲ་མ་རེད། ད་ཡིན་ནའང་ང་ཚོ་དྲི་མ་ཞིམ་པོ་དེ་ག་ཟེར་ན་ཞུ་བ་ཡག་བྱུང་རྒྱུ་རེད་པ། ཞོགས་པ་ང་ཚོ་ཞེ་པོ་ཅིག་བྱེད་དགོས་ཡོད་པ་ཕ་གི་ཤེལ་སྒོ་མདུན་དེར་དོང་བྱས་དཔེ་དེ་འདྲས་བྱས་གཅིག་གིས་ཞུས། འདྲས་བྱས་ཞུས། རེད་བ། ད་ངས་བྱེད་ཀྱི་མེད། ད་ངས་འདི་མ་ངས་མིག་གིས་མཐོང་ཆོག་རེད། ང་རང་ཡ་མི་ཚིང་གི་ད་ཕི་འདྲེ་ནི་སང་སར། ད་ད་མི་ཡ་མི་མཛུ་གུ་གཉིས་ཙིར་བྱས་ནས་ཡང་དེ་གོ་ལེ་ད་ཏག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 ་ཟེར། ཤ་བཟོས་འདྲ་མ་འདྲ་རེ་བྱུག་དེའི་སྒང་ལ་ལྕགས་ལྕགས་རེ་ཞིབ་ཞིག་བཏེགས་འདུག་ག་འོ་དེ་འདྲ་རེད་ཤག་ད་ང་ཚོས་རྒྱུ་མཚན་དེ་འདྲ་ཞིག་ལབ་པ་ཆ་བཞག་འགྲོ་བ། ང་ལུས་པོ་དེ་ལ་དགའ་གི་མི་འདུག་ལུས་པོ་དེ་ད་ད་ལྟ་སྤྱོད་འཇུག་མཁན་པོ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་དངོས་གནས་དཔེ་རྟགས་གསལ་བཏང་གི་ཡོད། ད་རྩོད་པ་བྱེད་ཀྱི་ཡོད། ད་ད་རེས་འདི་དངོས་གནས་དཔེ་རྟགས་གསལ་རང་བཏང་གི་ཡོད། སྤྱོད་འཇུག་མཁན་པོས་རྟགས་གསལ་རང་བཏང་གི་ཡོད། ད་ང་རང་ཚོ་སོ་སོ་ལུས་པོ་ལ་ཆགས་ཞེན་སྐྱེས་དེ་ཉིད་དེ་གི་ལབ་ཡག་རག་གི་འདུག་གི་ལྟོས་ཨ། ལུས་ནི་དགའ་ལ་དགའ་ཡག་སྐྱེ་མི་འདུག་ལུས་དེ་དངོས་གནས་དཔེ་དུར་ཁྲོད་སྒང་ལ་བཞག་ཤོག་རོགས་དེ་ད་གཅིག་པུ་གཅིག་རྐྱང་རེད་ཤག་ཟེར། དེ་ཡིན་པ་བྱས། སེམས་ནི་ངས་བདག་པོ་རྒྱག་ཐུབ་ཡག་སྐྱེ་མིག་གིས་མཐོང་ཡག་ནི་མི་འདུག་ལག་པས་ཟིན་ཡག་ནི་མི་འདུག་ང་ད་ནི་ད་ཡག་སྐྱེ་མི་འདུག་བ་དེ་ཡིན་པ་བྱས། དེ་ནས་དེ་གཟུགས་པོ་ལ་ནི་དྲི་མ་ཞིམ་པོ་ཞིག་ཁ་གི་ད་ཤེས་ནས་དེ་སོང་ཙང་ངས་དགའ་གི་འདུག་བ་ཟེར་འདུག་ལབ་ཡིན་ན་ང་འདི་ལ་མོས་པ་ཡོད་འདོད་པ་ཡོད་ཟེར་ལབ་པ་ཆ་བཞག་ན་ད་འདི་རྟགས་གསལ་བཏང་གི་ཡོད་རེད། ལུས་ལ་བསྐུས་པའི་དྲི་དེ་ཡང་ཙན་དན་སོ་ཡིས་གཞན་མ་ཡིན། ད་ཁྱེད་རང་གི་གཟུགས་པོ་ལ་མར་བསྐུས་ཤིག་ཡོད། གཟུགས་པོ་ལ་མར་བྱུགས་ཤིག་ཡོད། བསྐུས་ཤིག་ཡོད་ཟེར་དུས་ཕར་བྱུགས་ཤིག་ཡོད་ཟེར་གྱི་ཡོད་རེད། ད་དེའི་དྲི་མ་དེ་ཁྱེད་རང་གི་གཟུགས་པོའི་དྲི་མ་མ་རེད། ད་དེ་ཕྱི་ལོགས་ཀྱི་ཙན་དན་དང་ཤ་བཟོས་དང་སྤོས་དང་དེ་འདྲས་ཀྱི་དྲི་མ་རེད། དེ་རེད་གཟུགས་པོའི་དྲི་མ་མ་རེད། ད་མདོར་བསྡུས་ནས་བཤད་སོང་ན་ང་མི་དེ་ལ་དགའ་གི་དེའི་དྲི་མ་དགའ་གི་ཟེར་ཡ་མ་ང་ཤ་བཟོས་ཀྱི་དྲི་མ་དགའ་གི་ཟེར་གྱི་ནི་མ་གཏོགས་ཅིག་གི་དེ་འདྲ་ལབ་ཡ་ཡོད་མ་རེད། ཤ་བཟོས་དེ་དྲི་མ་ཞིམ་པོ་ཞིམ་པོ་ཞིག་ནི་ཕ་གིའི་དོན་དག་བློས་གཏོང་དགོས་ག་རེད། ཕ་གི་ཕར་གཡུག་ད་ད་ག་རེད་པ། ག་རེ་ཟེར་ན་དགའ་ས་དེ་དྲི་མ་ཞིམ་པོ་དེ་ཡིན་ཤེས་རེད་བ། ད་ཁོའི་གཟུགས་པོ་ལ་ནི་དྲི་མ་ཞིམ་པོ་ཕར་བཞག་ནས་དྲི་མ་ཁྱད་མཚར་ཞིག་ཁ་གི་འདུག་བ། ད་དུང་རྐང་དྲི་ཁ་ཉིན་དེ་འདྲ་ཡིན་ན་ད་དཔེ་ས་ས་རེད་ནི་ན་ད་དེ་ལབ་ཡ་མ། ལུས་ལ་བསྐུས་པའི་དྲི་དེ་ཡང་ཙན་དན་སོ་ཡིས་གཞན་མ་ཡིན། ཙན་དན་གྱིས་བཟོས་ཤོག་གི་ཤ་བཟོས། ཨ་ནི་ཅིག་དང་གུར་གུམ་དང་ད་ག་ནང་བཞིན་གྱི་བ་ལུ་ལ་སོགས་པ་དང་དེ་འདྲས་ཀྱི་ཐོག་ནས་བཟོས་ཤོག་གི་ཤ་བཟོས་འདྲ་ཡོད་རེད་བ། འོ་དེ་རེད་བ། ད་ག་ནས་ཙན་དན་ལ་དགའ་དགོས་ཀྱི་འདུག་བ། ད་ང་མི་དེ་ལ་དགའ་གི་མི་འདུག་ངའི་རོགས་པ་དེ་ལ་བཟའ་ཟླ་དང་བཅས་པ་ལ་དགའ་གི་མི་འདུག་ང་ཙན་དན་ལ་དགའ་གི་འདུག་རྒྱུ་མཚན་ག་རེ་ཟེར་ན་ཙན་དན་དེ་དྲི་མ་ཞིམ་པོ་ཞིམ་པོ་འདུག་ག་ཟེར་ན་འོ་ད་འདུག་སེ་ལབ་སྡོད་རྒྱུ་རེད། ཙན་དན་ལ་ཆགས་པ་སྐྱེ་གི་འདུག་ཟེར་ནས་འདི་རེད་བ་ད། ཙན་དན་སོ་ཡིས་གཞན་མ་ཡིན། གཞན་གྱི་དྲི་དེ་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། དྲི་མ་དེ་ནི་དངོས་པོ་གཞན་དག་ཅིག་གི་དྲི་མ་རེད། དགའ་ས་དེ་ནི་གཞན་དག་ཅིག་ལ་དགའ་འདུག་བ། དྲི་མ་དེ་ཤ་བཟོས་ཀྱི་དྲི་མ་བྱས། ཙན་དན་གྱི་དྲི་མ་བྱས། མེ་ཏོག་གི་དྲི་མ་བྱས། ཆུ་དྲི་མ་ཞིམ་པོ་དེའི་དྲི་མ་བྱས། དགའ་ས་དེ་ཆུ་དེ་ལ་མ་དགའ་བ་བྱས། ཆུ་དེ་བྱུག་ཤོག་ཟེར་མི་དེ་དགའ་འདུག་བ། ཁྱད་མཚར་ཞིག་མ་རེད་པས། ཕྱོགས་མདོག་གློག་བརྙན་གྱི་བཟོ་ཆགས་སོང་བ་ད། རྒྱུ་མཚན་དེ་གཞན་དག་ཅིག་མཁྱེན། རྒྱུ་མཚན་ཤོད་དགོས་ས་དེ་ཡང་མི་ཤེས་གོ་ལོ་གཞན་དག་ཅིག་མཁྱེན་ཡོད་བྱས། ཁྱད་མཚར་ཞིག་རེད་པ། དེ་འདྲས་མ་ཤེས་གསུངས་པ་ད། ད་ང་ཚོ་ལབ་ཡག་རྙེད་ཀྱི་མ་རེད་ཡ། སྤྱོད་འཇུག་མཁན་པོའི་སྐུ་མདུན་ལ་ཡ་ལབ་ཡག་ག་གེ་ཡོད་མ་རེད། ཁྱེད་རང་འདིར་དགའ་པོ་ཡོད་པའི་རྒྱུ་མཚན་ཤོད་ད་ཟེར་ན་འདི་གང་ཤོད་ཡག་ཡོད་མ་རེད། གང་ཞིག་ང་རང་ག་ན་ག་ན་དགའ་གི་ཟེར་ཞིག་ལབ་ཀྱི་ནི་མ་གཏོགས་ཅིག་དེ་ན་ག་གེ་ཤོད་ཡག་ཡོད་མ་རེད། ད་དེ་ཚོ་མཁྱེན་པ་གནང་ཤོག་ཨ། ད་ངས་འདྲས་ཟེར་གྱི་ཡོད་ད། སོ་སོའི་མི་ཅིག་བཟའ་ཟླ་དང་དེ་ཚོ་གང་ག་ལ་དགའ་པོ་མ་བྱེད་ཤེས་བྱས་དེ་རིང་དཀྲུག་ཤིང་བརྒྱབ་བྱས་རྦད་དེ་ཁ་བྲལ་བཏང་བྱས་དེ་འདྲས་བྱེད་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དཔེ་ཧ་ཅང་ཐལ་དྲགས་པའི་དགའ་པོ་དེ་བྱས་བྱས་ཨ་ནི་ཕ་མ་ལ་མཐོང་བརླག་འགྲོ་ཡག་སོང་དེ་འདྲས་མ་བྱེད་ཟེར་གྱི་ཡོད་རེད། ད་མི་བསམ་བློ་ནང་ལ་མི་སྐྱེ་བ་སྔ་མའི་ཅིག་ལས་རེད་དེ་འདྲས་ཀྱི་ཐོག་ནས་གྲོགས་པོར་བྱུང་བ་པོར་བྱུང་བྱས་དེ་ལ་ཅིག་འདོད་པར་ཕྱིན་བྱས་དེ་འདྲས་བྱས་ནས་ཁོ་དེ་ཡིན་ཆོག་གི་རེད་བ། ད་ཡིན་ན་དཔེ་དེ་ཡིད་ཚོད་ལ་གང་ག་དེ་ལ་བརྩིས་བྱས་དེའི་དོན་དག་ལ་ཡང་ལས་འབྲས་ཁྱད་གསོད་བྱས་ཕ་མ་རྒྱབ་ལ་གཡུག་གང་ག་བྱེད་སྡོད་ཡ་དེ་རྩ་བ་ཉིད་ནས་མ་བྱེད་ཕྱིན། འོ་ད་སྤྱོད་འཇུག་མཁན་པོའི་གོ་དོན་དེ་རེད་ད། ཙན་དན་སོ་ཡིས་གཞན་མ་ཡིན། གཞན་གྱི་དྲི་དེ་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད་ཅེས། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལིང་མེད་ན། ད་ལུས་ཁོ་རང་གི་རང་བཞིན་གྱི་ཆ་ནས་ཆགས་སོང་ན་དྲི་མ་ངར་པོ་ཁ་ཉིན་དེ་རེད། དྲི་མ་སྡུག་ཅག་ཁ་ཉིན་དེ་རེད། ཙན་དན་ནང་བཞིན་དང་ཆུ་དྲི་མ་ཞིམ་པོ་ནང་བཞིན་བྱས་ནས་ཁ་ཉིན་དེ་འདྲ་མ་རེད། ཆུ་དེ་བྱུག་དུས་ཡང་མ་འདྲ་ར་ཞིབ་ཅིག་བྱུག་གི་འདུག་བ། ཀྱང་རྣམ་པས་འདི་ནང་དེ་ཁྱེར་བ། དེ་ལི་དེ་རེད་ཚེ་ཚེ་ཏོ་རེ་ནས་འདྲེ་འདྲེ་རེད་ཟེར། མ་བྱེད་ཀུ་བྱེད་རང་ལ་མ་བྱེད་ཀུ་བྱེད་རང་མ་བྱེད་ཀུ་བྱེད་རང་ད། ཆུ་དེ་དྲི་མ་ཞིམ་པོ་ཡོད་པ་ནང་བཞིན་ནས་ཁྱེད་རང་གི་སྤྱོད་ལམ་རེད། ཁྱེད་རང་གི་བསམ་དོན་དང་ཁྱེད་རང་གི་སྐད་ཤོད་སྟངས་དེ་མི་གང་ག་བློ་ལ་འགྲོ། མི་གང་ག་ཨམ་ཅོག་ནང་ལ་འགྲོ་པོ་བློ་ལ་བབ་པོ་ཞིམ་པོ་བྱས་ན་ད་འགྲིག་འདུག་ག་ཨ་ནི་གཟུགས་པོ་ལ་དེ་དྲི་མ་ཞིམ་པོ་ཞིག་གཏོར་སྤྱོད་པ་དེ་དཔེ་རེ་ཉག་ནང་བཞིན་བྱས། ཡོང་ཡ་ཁོ་རང་ཡོང་མ་རེད། ཅི་ཡོང་ཡ་མ་རེད། ད་ལུས་ཁོ་རང་གི་རང་བཞིན་གྱི་ཆ་ནས་བསམ་བློ་བཏང་མཁན་ཡིན་ན་དྲི་མ་སྡུག་ཅག་ཁ་ཉིན་ཅིག་རེད་འདུག་ག་དྲི་མ་ཡག་པོ་ཁ་ཉིན་ཅིག་རེད་མི་འདུག་ག་ང་ཚོ་དགོང་དག་མ་ཉལ་ཁ་ལ་མ་ཁུ་ཐུག་ལ་ཡ་སྒེའུ་ཁུང་བརྒྱབ་ཤེལ་རས་བརྒྱབ་གང་ག་བརྒྱབ་ཅིག་ཉལ་དུས་ད་ཨ་ནི་སང་ཉིན་ཡར་ལངས་དུས་ད་མགྱོགས་པོ་མགྱོགས་པོ་སྒེའུ་ཁུང་མ་ཕྱེ་ན་ཨ་ལས་སྔོན་ལ་ཡ་མི་གཞན་དག་ཕར་བཞག་སོ་སོའི་མིག་གིས་མ་མཐོང་པ་དེ། ཨ་ལས་རོགས་པ་དང་ཕར་བཞག་རྦད་དེ་བྱས་ད་ཡོང་མ་རེད། ག་ན་དེའི་ཕུ་དེ་དྲི་མ་ཞིམ་པོ་ཅི་ཡང་ཡོད་མ་རེད། ང་ཚོའི་གཟུགས་པོ་ལ་ནས་དོན་དུ་རྒྱུ་དྲི་མ་དེ་འོ་དེ་རེད། ཙན་དན་དང་ཅིག་ད་ལྟ་ཆུ་དྲི་མ་ཞིམ་པོ་དང་དེ་འདྲས་ཀྱི་དྲི་མ་ཅི་ཡོད་མ་རེད། ད་ག་རང་རེད། དེ་གའི་ཆགས་རིང་ཡོད་མ་རེད། ད་ང་ཚོས་ཅིག་མ་བྱེད་དགུ་བྱེད་རེ་ཤི་རེ་བྱས་མ་བྱེད་དགུ་བྱེད་རེ་བྱུང་མ་གཏོགས་ཁོ་ཐོར་ཏོག་ཙེ་དེ་ཉིད་དེ་ཅིག་སྤྱོད་འཇུག་མཁན་པོའི་གསུང་འདྲ་དང་དེ་འདྲ་ཡིན་ན་ད་སྤྱན་ཆབ་ཟེར་ཡག་གང་དུ་ཕེབས་སོང་ང་། ཨ་ཙི་སང་སང་ཞིག་དགོངས་པ་འདུག་ག་སྨྱོན་པ་རང་རེད་སང་སང་ཞིག་དང་དོད་སེམས་ལ་བྱེད་དགོས་རེད། དང་དོད་སྤྱོད་པ་བྱེད་དགོས་རེད། དང་དོད་ཡ་རབས་ལ་བྱེད་དགོས་རེད། དང་དོད་ཡོན་ཏན་ལ་བྱེད་དགོས་རེད། མ་གོང་གོང་མ་བཏགས་ཀོ་བཏགས་མ་བྱུག་དགུ་བྱུག་དེ་འདྲ་ལ་དང་དོད་བྱེད་ཀྱི་དེ་ཆོ་ཡོད་མ་རེད། ཆོ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་སྤྱན་རས་གཟིགས་ཀྱི་གདུལ་བྱ་ཆགས་འདུག་སྤྱན་རས་གཟིགས་ཀྱི་རིགས་ཆགས་འདུག་ཡོད་རེད་པ། ཁ་ལོག་སར་བསྡད་དེ་དང་འདྲ་བོ་ཅིག་ལ་ཡར་ལོག་ཐུབ་པ་ཞིག་ནི་ཡག་པོ་ཅིག་རེད་པ། དེ་དང་རྒྱུས་རྒྱུན་ནས་མེད་དུ་འགྱུར། དེ་དང་འབྲེལ་བ་རྒྱུན་ནས་མེད་དུ་འགྱུར་གྱི་ཅིག་མ་བྱེད་དགུ་བྱེད་མ་བྱེད་དགུ་བྱེད་ཅིག་ལ་ཡ་དེ་འདྲ་འགྲོ་གི་བསྡད་ན་ཨ་ནི་ཁྱད་མཚར་ཅིག་རེད། ཆོ་རྒྱུན་ནས་ཡོད་མ་རེད། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལེགས་མེད་ན། ཨ་ནི་ལུས་འདི་རང་བཞིན་གྱི་ཐོག་ནས་དྲི་མ་ངར་པོ་ཁ་ཉིད་ཅིག་རེད། སྡུག་ཅག་ཁ་ཉིད་ཅིག་རེད། དེ་སོང་ཙང་དེ་ལ་ཆགས་པ་མ་སྐྱེས་ན་དགའ་མི་འདུག་གས། ཁྱེད་རང་དྲི་མ་ཞིམ་པོ་དེ་དགའ་གི་ཟེར་ཉིད་དེ་རེད་པ། ད་འདི་འབྲེལ་བ་མེད་མགྱོགས་ཀྱི་དྲི་མ་གཅིག་གི་འབྲེལ་བ་མེད་མགྱོགས་དངོས་པོ་གཅིག་ལ་ཆགས་རིགས་ཀྱི་མ་རེད་ཤེས་ནས་དགའ་རིགས་ཀྱི་མ་རེད་ཤེས་ནས་འོ་ད་འདི་ཟེར་གྱི་ཡོད་ད། འཇིག་རྟེན་དོན་མེད་སྲེད་པ་དང་། ཅི་སྟེ་དེ་ལ་དྲི་ཞིམ་བསྐུ། འཇིག་རྟེན་ལ་ཡང་ང་ཚོ་མི་ཚེ་སྐྱེལ་ཡོང་དུས་སྤྱི་ཚོགས་ཀྱི་ཐོག་ལ་ཡང་ལུས་ལ་ཡང་ལུས་ཁོ་རང་དང་འབྲེལ་བ་མེད་དུ་འཇོག་ཅིག་དང་ལུས་ཁོ་རང་མ་ཡིན་པའི་དངོས་པོ་གཞན་དག་ཅིག་གི་དྲི་མ་ཅིག་ལུས་ལ་དེ་ཚུར་བྱུག་གི་བསྡད་ཀྱི་ཡོད་རེད་པ། དཔེར་ན་ཙན་དན་གྱི་དྲི་མ། མེ་ཏོག་གི་དྲི་མ། ཆུའི་དྲི་མ་དེ་འདྲ་དེ་ལ་དེ་གཏོར་གྱི་བསྡད་ཀྱི་ཡོད་རེད་པ། ད་དེ་གཏོར་དགོས་ཡ་དེ་ག་རེ་ཟེར་དུས་ཁོ་དྲི་མ་མེད་ཙང་གཏོར་བ་རེད་པ། ཁོ་དྲི་མ་ཞིམ་པོ་ཅིག་ཡོད་ན་གཏོར་དགོས་ཡ་ཡོད་མ་རེད། རྩ་བ་ཉིད་ནས་གཏོར་དགོས་ཡ་ཡོད་མ་རེད། ཁོ་དྲི་མ་སྡུག་ཅག་ཅིག་ཁ་གི་ཡོད་ཙང་དེ་མར་གསོད་ཡག་གི་ཐབས་ཤེས་ལ་ཡ་དྲི་མ་ཞིམ་པོ་ཞིག་གཏོར་གྱི་འདུག་ཡ་དེ་རེད་པ། དྲི་མ་ཞིམ་པོ་དེ་ཁྱེད་རང་གི་བསམ་བློ་ནང་ལ་ཡང་དྲི་མ་ཞིམ་པོ་ཞེ་པོ་ཅིག་རེད་བསམ་བསམ་གི་བསམ་ཚུལ་ལ་ཅིག་ཡང་བཏང་ནས་ཅིག་བཟོས་ཡོད་ཀྱི་རེད་མ་གཏོགས་ཅིག་གིས་མཆོད་བཤམས་སྐུ་མདུན་དང་ལྷ་ཁང་དང་དེ་འདྲ་ནང་འགྲོ་ཉེན་ནི་ད་གོ་ལོག་རེད་འདུག་ག་ད། ཨ་མོ་དྲི་མ་ངར་པོ་སྡུག་པོ་སྡུག་ཅག་ཞེ་པོ་ཅིག་ད་དེ་དཔེ་ཅིག་ཇུ་བོ་དཔེ་སིལ་པའི་སྐོར་ལ་སྐྱེ་ཡ་རང་གི་ད་དེར་ཤག་སྡུག་ཅག་ཞེ་པོ་ཅིག་ལ་སྐྱེ་ཡག་དེར་ཤག་ད་ངས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཞུས་ཟིན་པ་ཡིན་པ། བྱུག་བྱུག་ཏག་ཏག་དེ་འདྲའི་ཞེ་དྲག་བྱེད་ཉིན་དེ་ཚོ་མ་འོངས་པ་ན་ག་བ་སྐྱེ་གི་ཟེར་ན་མདོག་ངེས་པ་ཅིག་ལ་སྐྱེ་འགྲོ་གི་རེད། འོ་དེ་ལས་མ་བྱེད་དགུ་བྱེད་བྱེད་ཀྱི་དེ་ནི་འོ་དེ་མ་གཏོགས་ཡང་ཡོད་མ་རེད། ད་དེ་ང་ཚོ་བོད་པའི་གཏམ་དཔེ་ནང་ལ་བོད་པའི་གཏམ་དཔེ་ཟེར་དེ་ཞེ་པོ་ཅིག་ཡོད་རེད་ད། དང་པོ་ནས་མེད་ན་ཨ་ལས་ཧོ་ཟེར། དང་པོ་ནས་ལྡོག་པ་མེད་ན་བྱུང་མ་བྱུང་ཡོད་མ་རེད། བཟོས་མ་བཟོས་ཅི་ཡང་ཡོད་མ་རེད། ད་དུང་གཟུགས་པོའི་སྟེང་བྱུག་གི་འདུག་དང་སྡུག་འགྲོ་ཉེན་བཟོ་ཤོག་རེད། ཨ་ལས་ཧོ་ཟེར་དུས་ད་ཁེ་ཁེ་ཡོད་མ་རེད། ད་ཚར་རེད། དང་པོ་ནས་ཏོག་ཙམ་ཡོད་ན་ཁོ་ད་ག་རང་པགས་པ་ད་ག་རང་བསྟན་བྱས་སྡོད་ད་འགྲིག་གི་རེད་པ། དང་པོ་ནས་ག་གེ་མེད་པ་ཅིག་དེ་གཟུགས་པོའི་སྟེང་ནས་སྡུག་འགྲོ་རོགས་སུ་ཞིག་མ་གཏོགས་ཅིག་གལ་ཡོད་མ་རེད། ད་འདི་འདུག་ག་འཇིག་རྟེན་དོན་མེད་སྲེད་པ་དང་། ཅི་སྟེ་དེ་ལ་དྲི་ཞིམ་བསྐུ། འཇིག་རྟེན་ལ་དངོས་གནས་དཔེ་ང་ཚོ་སྤྱི་ཚོགས་ཀྱི་ཐོག་ལ་ཡང་དོན་དག་ཅི་ཡང་མེད་པ་དེ་ལ་འགྲོ་སོང་མང་པོ་ཞེ་པོ་ཅིག་དཔེར་ན་ཁ་ཤས་དཔེ་ཅིག་དངོས་གནས་ཅིག་ཟླ་བ་རེ་རེ་ཇ་བཟོ་ཡག་གི་མར་དེ་ལས་བྱུག་བྱུག་ཏག་ཏག་ལ་ཡང་འགྲོ་སོང་ཆེ་རུ་འགྲོ་ཉེན་དེ་འདྲ་ཡོད་རེད་པ། གོང་ཆེན་པོ་ཞེ་པོ་དེ་འདྲ་སྤྲད་རྗེས་གོང་ཆེན་པོ་ཞེ་པོ་ཅིག་སྤྲད་ནས་ཅིག་བྱུག་རྫས་འུ་སུ་ན་འདྲ་མ་འདྲ་ཡོད་དེ་འདྲ་དེ་གའི་གང་ག་ཨ་ནི་ཅིག་པཱ་ལགས་ལ་ཞབས་ཆག་ཅིག་ཉོས་ཡ། པཱ་ལགས་ལ་སྟོད་ཐུང་ཞིག་ཉོས་དེ་འདྲ་བྱེད་ཀྱི་ནི་དེ་ཡག་པོ་ཤོར་བ་གྲོགས་པོ་ཅིག་ད་ལྟ་ཚོའི་དགུན་ཁ་རི་མི་ཡོད་འདོད་རྒན་གོག་ལ་སྙིང་ཤ་ཡང་ཡང་མོ་དྲོ་དྲོ་པོ། རྒན་གོག་ཁོ་རང་ལ་ལྕགས་གོག་བདེ་པོ་ཞིག་ཁ་པོ་ཁོ་པོ་དེ་འདྲ་མེད་པ་བྱས། རྒན་གོག་སྟོད་ཐུང་དུ་གོང་ཚོད་དུ་སོབ་སོ་བཟོས་ཤག་སོ་ཞིག་གུ་ཅོག་རྒྱག་ཉག་བསྡད་ཤག་སོ་དེ་འདྲ་མེད་པ་བྱས། དེ་བདེ་པོ་ཞིག་དང་ཡང་ཡང་མོར་ཅིག་དེ་འདྲས་ཅིག་ལྟ་གི་ནི་ད་དེ་འདྲས་མེད་པ་བྱས་ཚུར་ཕྱོགས་དེ་འགྲོ་སོང་ཤུགས་བཏང་གི་དེ་ནི་ཆོ་མེད་ཡོད་རེད་ད། ཨ་ནི་ང་ཚོས་ཅིག་གདོང་རྒན་ཚོ་ཧང་སུ་ད་སུ་སུའི་རོགས་པའི་པཱ་ལགས་ཨ་མ་འདྲ་ལ་དེ་ལ་གུ་ལོག་ཞིག་ཉོས་ནས་ལས་མི་སེམས་ལ་དགའ་བསྡད་ཀྱི་རེད་པ། དེ་ང་སྟོད་ཐུང་ཡག་པོ་ཞེ་པོ་ཞིག་ཉོས་ཤག་བསམ་ས་རེད། དོན་དག་རྒྱུ་ནི་མེད་དུ་འཇོག་གི་དོན་མེད་ཀྱི་འགྲོ་སོང་མང་པོ་ཞིག་བཏང་རྗེས་འཇིག་རྟེན་དོན་མེད་སྲེད་པ་དོན་དག་མེད་པའི་ཆགས་ཞེན་གྱི་ཐོག་ནས་འགྲོ་སོང་ལུང་པ་གང་རྒྱབ་བྱེད་སྡོད་ཡ་ཞིག་ཅི་སྟེ་དེ་ལ་དྲི་ཞིམ་བསྐུ། ལུས་དེ་ལ་དྲི་ཞིམ་བསྐུ་དགོས་ཡ་ཡོད་མ་རེད། འོན་ཏེ་དྲི་ཞིམ་ཙན་དན་ན། ལུས་ལ་དེ་ནི་ཅི་ཞིག་བྱུང་། དེ་དྲི་ཞིམ་པོ་དེ་ཙན་དན་གྱི་དྲི་རེད། ལུས་ཀྱི་དྲི་མ་མ་རེད། གཞན་གྱི་དྲི་ཡིས་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། དྲི་དེ་ནི་གཞན་དག་ཅིག་གི་དྲི་རེད། ག་གི་དྲི་རེད་ཟེར་ན་ཙན་དན་གྱི་དྲི་རེད། ཆགས་པ་སྐྱེ་ས་དེ་ནི་ཙན་དན་གྱི་དྲི་ལ་ཆགས་པ་སྐྱེ་གི་ཡོད་མ་རེད། ཙན་དན་གྱི་དྲི་བྱུག་སྡོད་སའི་ལུས་དེ་ལ་ཆགས་པ་སྐྱེ་གི་ཡོད་རེད་པ། ལྐུགས་པའི་ལས་ཀ་མ་རེད་པས་ཟེར་གྱི་ཡོད་རེད། ཅི་ཡི་ཕྱིར་ན་ཆགས་པར་བྱེད།